ཁྲིད་མཚམས་སྒྲོལ་མ་གཟིགས་ཤོག་ཨ། ཤོག་གྲངས་དེ་ལས་བཞག་74བྱས། དཀྱིལ་དེ་ལ་ཡ། ཡི་གེ་ཆུང་ཆུང་ཅིག་འདུག་བ། གཉིས་པ་ཟེར་དེ་ནི། འདི་ཡན་ཆད་ཚར་རེད། ཕྱག་མཛེས་སྐྲ་བཅས་བྱ་དང་ཕཊ་ཀྱི། ཕ་རོལ་ཕྲུ་གུ་རབ་ཏུ་བརྗོད་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ་ཟེར་དེ་གི་ལུང་དང་བཤད་པ་གྲུབ་པ་རེད། གྲུབ་ཟིན་པ་རེད། ད་གཉིས་པ་ཟེར་དེ་རེད། ད་ཁྱེད་རང་ཚོ་སྨྱུ་གུ་ཡོད་ན། སྨྱུ་གུ་གི་དེ་ནི་དེ་བ་ཨང་ཀི་1་2་3་བྲིས། ཨ་ནི་གཞུག་གུ་རྩ་བ་སླེབས་ཡོང་དུས་དང་པོ་གཉིས་པ། དང་པོ་ནས་གཉིས་པ་ནས་ཟེར་དེ་ག་རེ་ཡིན་མིན་དེ་ལམ་སང་ཧ་གོ་གི་རེད་བ། འདུག་སེ་གནང་ཤོག་ཨ། ཡ། ད་འདི་ནས་མར་ཞུ་གི་ཡིན་ད། གཉིས་པ། ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པ་ལ་བདུན་ལ་རེད། ད་འདི་གཉིས་པ་འདི་ག་བ་བརྩི་དགོས་རེད་ཟེར་ན། ཤོག་གུ་72ཀྱི། ཤོག་གུ་72ཀྱི་ཐིག་ཕྲེང་དང་པོ་གཟིགས་དང་། ཤོག་གུ་72ཀྱི་ཐིག་ཕྲེང་དང་པོ། དེ་ལ་འདི་འདུག་བ། 72ཀྱི་ཐིག་ཕྲེང་དང་པོ་ལ། གཉིས་པ་ལ་གཉིས། ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ་དང་། ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པ་ཟེར་ནས་གཉིས་བྱས། དེ་གཉིས་ཀྱི་ནང་ནས་དང་པོ་ལ་གཉིས་ཟེར་དུས་ལོངས་སྐུའི་རྣམ་པའི་སྒོ་ནས་བསྟོད་པ། སངས་རྒྱས་ཀྱི་ས་ལ་ཡ་ད་ལོངས་སྐུ་ཟེར་གྱི་ཡོད་རེད། དེ་ནང་བཞིན་རྗེ་བཙུན་སྒྲོལ་མ་ལ་ཡང་ལོངས་སྐུའི་རྣམ་ཅན་གྱི་སྒྲོལ་མ། སྤྲུལ་སྐུ་རྣམ་ཅན་གྱི་སྒྲོལ་མ་ཟེར་བརྩི་ཡ་ཡོད་པ་ཡིན་དུས། ལོངས་སྐུ་རྣམ་ཅན་གྱི་སྒྲོལ་མ་དེ་དང་པོ་ལ་གཉིས། ཞི་བའི་རྣམ་པའི་སྒོ་ནས་བསྟོད་པ་གཅིག་དང་། ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པ་གཉིས་འདུག་བ། ཞི་བའི་རྣམ་པའི་སྒོ་ནས་བསྟོད་པ་དང་པོ་ལ་དྲུག་འདི་ཁ་སང་ཁྲིད་པ་རེད་བ། ད་ད་རིང་འདི་རེད། ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པ་བྱས་ཙང་གཉིས་པ་དེ་འདི་ནས་འཕྲོས་འདུག་བ། ས་བཅད་མ་བྱས་པ་བྱས། ད་མར་འགྲོ། ཤོག་གུ་74དང་གི་དེ། གཉིས་པ། ཁྲོ་མོའི་རྣམ་པའི་སྒོ་ནས་བསྟོད་པ་ལ་བདུན་ས། བསྟོད་པ་ལ་བདུན། དང་པོ། བདུད་དང་སྒྲིབ་གཉིས་སྦྱོང་བའི་སྒོ་ནས་བསྟོད་པ། ད་བདུད་དང་ད། ང་རང་ཚོ་བདུད་བཞི་ཟེར་གྱི་ཡོད་རེད་བ། དེ་འདྲའི་གི་བདུད་བཞི་དང་ཨ་ནི་སྒྲིབ་པ་གཉིས། ཉོན་སྒྲིབ་ཤེས་སྒྲིབ་བྱས་ནས་སྒྲིབ་པ་གཉིས་སྦྱོང་བའི་སྒོ་ནས་བསྟོད་པ་དང་པོ་བྱས། ཨང་ཀི་1བྲིས་ཡ། དེ་ནས་ཕྱག་མཚན་གྱི་སྒོ་ནས་བསྟོད་པ་ཨང་ཀི་2བྲིས་ཡ། ཕྱག་མཚན་གྱི་སྒོ་ནས་བསྟོད་པ་གཉིས་པ་བྱས། དབུ་རྒྱན་དང་གཞན་འདྲ་ཡི་སྒོ་ནས་བསྟོད་པ་གསུམ་པ། དབུ་རྒྱན་ཟེར་དུས་མགོ་ལ་ཡ་དབུ་ལ་ཡ་རྒྱན་ཆ། ད་གང་ལྟར་དབུ་རྒྱན་ལ་ཡ་ཨ་ནི་ཅིག་འོད་དཔག་མེད་ཡོད་པ་ཡིན་དུས་དབུ་རྒྱན་བྱས། དབུ་རྒྱན། བཞད་སྒྲ་ཟེར་དེ་གད་མོ་ཤོར་བའི་སྒྲ་རེད་བ། འོ་ད་བཞད་སྒྲ་ཡི་སྒོ་ནས་བསྟོད་པ་བྱས། དེ་ནས་ཕྱོགས་སྐྱོང་གི་ཕྲིན་ལས་སྒྲུབ་པའི་སྒོ་ནས་བསྟོད་པ། དེ་ནས་ཡང་བསྐྱར་དེ་ཞུ་བ། དབུ་རྒྱན་དང་བཞད་སྒྲའི་སྒོ་ནས་བསྟོད་པ་དེ་གསུམ་པ་བྱས། ཕྱོགས་སྐྱོང་གི་ཕྲིན་ལས་སྒྲུབ་པའི་སྒོ་ནས་བསྟོད་པ་དེ་བཞི་པ་བྱས། ཡང་བསྐྱར་དབུ་རྒྱན་གྱི་སྒོ་ནས་བསྟོད་པ་ཟེར་ནས་ལྔ་པ་བྱས། དྲག་པོའི་བཞུགས་ཚུལ་གྱི་སྒོ་ནས་བསྟོད་པ་ཟེར་ཡ་དེ་དྲུག་པ་བྱས། ཧཱུྃ་ཡིག་ལས་འོད་ཟེར་འཕྲོས་པའི་སྒོ་ནས་བསྟོད་པའོ་ཟེར་དུས་བདུན་པ། འོ་དེ་ཨང་ཀི་ཏག་ཏག་བྲིས་བཞག་ད་དེ་ནས་མར་འགྲེལ་བཤད་མར་འགྲིག་འདུག་བ། སྨྱུ་གུ་ཡིན་གཅིག་མིན་གཅིག་མཆན་བཏགས་ཤོག་ད་རིང་གལ་ཆེན་པོ་དེ་འདྲ་འདུག་འོ་དེ་ད་གཟིགས་ཡ། དང་པོ་ནི་ཟེར་ཏེ་དང་པོ་དེ་བདུད་དང་སྒྲིབ་གཉིས་སྦྱོང་བའི་སྒོ་ནས་ཨ་ནི་བསྟོད་པ་ཟེར་ཡ་དེ་བྱས་རེད་བ། ད་དེ་ལ་དང་པོ་རྩ་བ་སྒྲོལ་མའི་ལུང་འདི་ཞུས་ན། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར། དེ་གི་དགྲ་བོ་ཐམས་ཅད་མ་ལུས་པ་ཟེར་གྱི་པ་དེ་ནག་པོ་བཟོས་འདུག་དེ་ནག་པོ་བཟོས་ཡོད་མ་རེད། ནག་པོ་བཟོས་ན་རྩ་ཚིག་ལ་སླེབས་འགྲོ། རྩ་ཚིག་ནང་ལ་པ་དེ་ཡོད་མ་རེད། དགྲ་བོ་ཐམས་ཅད་མ་ལུས་གསོད་མ་ཟེར་དེ་རེད། ད་དེ་གི་འགྲེལ་བཤད་ཞུ་གི་ཡིན། ད་བཤད་པ། ཡང་བསྐྱར་འགོ་ནས་ཟེར་ཡ། དང་པོ་ནི། ཕྱག་འཚལ། ཕྱག་འཚལ་ལོ། སྐྱབས་སུ་འགྲོ་གི་ཡིན་བྱས། ད་སུ་ལ་ཡང་ཕྱག་འཚལ་གི་ཡིན་ཟེར་ན་གང་ལབ་ན། ཏུ་རེ་སྟེ། ཏུ་རེ་ཞེས་པའི་ ཚིག་འདི་གི་དོན་དག་དེ་མྱུར་མ་ཞེས་པའི་དོན་རེད་དོ། ཏུ་རེ་ཟེར་ཡ་དེ། ཏུ་རེ་སྟེ་མྱུར་མ་བྱས། འོ། ད་འོ་ན། དེ་འདྲའི་གི་རྗེ་བཙུན་སྒྲོལ་མ་མྱུར་མ་དེ། མྱུར་མ་དེ། མཚན་ལ་ཡ་ད་རྗེ་བཙུན་སྒྲོལ་མ་21་གི་ནང་ནས་འཇིགས་པ་ཆེན་མོ་ཟེར་ཡ་དེ་རེད་དོ། འཇིགས་པ་ཆེན་མོ་སྟེ། འཇིགས་པ་ཆེན་མོ་ཟེར་ཡ་དེའི་དོན་དག་དེ་ཤིན་ཏུ་དྲག་པོའི་རྣམ་འགྱུར་ཅན། འཇིགས་པ་ཆེན་མོ་ཞེས་པ་དེ་ཤིན་ཏུ་དྲག་པོའི་རྣམ་འགྱུར་ཡོད་མཁན་ཅིག་ཡིན་ཙང་འཇིགས་པ་ཆེན་མོ་ཞེས་ནས། འོ་འཇིགས་པ་ཆེན་མོ་སྟེ་ཤིན་ཏུ་དྲག་པོའི་རྣམ་འགྱུར་ཅན་བྱས། ད་འདི་ད་གིན་ཡ་གི་ས་བཅད་ནང་ལ་རྡུལ་དང་སྒྲིབ་པ་གཉིས་སྦྱོང་བའི་སྒོ་ནས་བསྟོད་པ་གསུངས་ཡིན་ཙང་། ཨ་ནི་རྩ་ཚིག་གི་ནང་ལ་རྗེ་བཙུན་སྒྲོལ་མ་དེ་གིས་བདུད་ཨ་ནི་བཅོམ་པ་དེ་གསུང་གི་ཡོད་རེད། རྡུལ་དང་སྒྲིབ་པ་འཇོམས་པ་དེ། ད་རྡུལ་དང་སྒྲིབ་པ་སྦྱོང་སྟངས་དེ་ག་རེ་རེད་ཟེར་ན། བདུད་ཀྱི་ནང་ནས་གདུལ་དཀའ་བའི་དཔའ་བོ་སྟེ། བདུད་ཀྱི་དཔའ་བོ་ཟེར་དེ་ཚིག་ལ་འདུག་བ། དེ་དཔའ་བོ་ཟེར་དེ་གདུལ་དཀའ་བའི་སྐད་ཆ་རེད་འདུག་བ། བདུད་ཀྱི་ནང་ལོགས་ནས་གདུལ་དཀའ་བ་གི་བདུད་ཡིན་ཙང་བདུད་ཀྱི་དཔའ་བོ། ད་གདུལ་དཀའ་བའི་བདུད་དེ་ག་རེ་རེད་ལབ་ན་ཕྱི་ལོགས་ལ་ཡོད་མ་རེད། ད་ཕྱི་ལོགས་ལ་མེད་ཟེར་བ་རེད། ད་ལྷའི་བུའི་བདུད་རགས་པ་དེ་ཕྱི་ལོགས་ཡོད་རེད། དེ་མ་གཏོགས་པའི་གདུལ་དཀའ་བའི་བདུད་ངོ་མ་དེ་ནང་སེམས་ཀྱི་ནང་ལ་ཡོད་རེད་བ། ནང་སེམས་ཟེར་བ་རེད། ད་སོ་སོའི་སྒོ་གསུམ་ལ་ཡོད་རེད་བ། དེ་ཡིན་ཙང་དེ། གདུལ་དཀའ་བའི་དཔའ་བོ་སྟེ། ཉོན་མོངས་པའི་བདུད་བཞི་རྣམ་པར་འཇོམས་པ། འཇོམས་མ། འོ་དེ་གསུངས་འདུག་བ། དེ་ཟེར་དུས་ད། ནམ་རྒྱུན་ང་ཚོ་བདུད་བཞི་ཟེར་ཡ་དེ་ལ། ཨ་ནི་ཕུང་པོའི་བདུད། ཉོན་མོངས་པའི་བདུད། འོ་བྱས་ནས་ཨ་ནི་འཆི་བའི་བདུད། ལྷའི་བུའི་བདུད་བྱས་ནས་བདུད་བཞི་གསུང་གི་ཡོད་རེད། འོ་དེ་འདྲས་ཀྱི་དེ་ནི་བདུད་བཞི་ཐམས་ཅད་རྣམ་པར་འཇོམས་མ་ཟེར་བ་རེད། འོ། སངས་རྒྱས་བཅོམ་ལྡན་འདས་ལ་ཡང་མཚན་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་འདུག་བ། བཅོམ་ལྡན་ཞེས་པའི་བཅོམ་ལྡན་དེ་ལ་བཅོམ་ཞེས་པ་དེ་བདུད་བཞི་བཅོམ་པ། ལྡན་ཟེར་བ་དེ་ལེགས་པའི་ཡོན་ཏན་དྲུག་དང་ལྡན་པ། འོ་འདུག་བྱས་ནས་བཞི་བཅོམ་དྲུག་ལྡན་ཟེར་བ་རེད། བཅོམ་ལྡན་ཞེས་པ་དེ་བཞི་བཅོམ་དྲུག་ལྡན། བཞི་བཅོམ་ཟེར་བ་དེ་བདུད་བཞི་བཅོམ་པ། དྲུག་ལྡན་ཟེར་དུས་ལེགས་པའི་ཡོན་ཏན་དྲུག་དང་ལྡན་པ། བཞི་བཅོམ་དྲུག་ལྡན་ཟེར་བཅོམ་ལྡན་ཟེར་དེ་རེད་བ། འོ་ད་དེ་ནང་བཞིན་ད་ད་ལྟ་དེ་བདུད་བཞི་རྣམ་པར་འཇོམས་མ། ད་རྗེ་བཙུན་སྒྲོལ་མས་བདུད་བཞི་བཅོམ་ཚར་ཟེར་དུས་ད་སངས་རྒྱས་པ་དེ་ཟེར་བ་འདུག་བ། བདུད་བཞི་རྣམ་པར་འཇོམས་མ་བྱས། དེ་འདྲའི་གི་ད་རྗེ་བཙུན་སྒྲོལ་མ་འཇིགས་པ་ཆེན་མོ་དེ། ཨ་ནི་ཞལ་རས་ག་འདྲ་ཡོད་རེད་ཟེར་ལབ་ན། ཆུ་སྐྱེས་ཞལ་ནི་ཟེར་ནས། ཆུ་སྐྱེས་ཟེར་དུས་མེ་ཏོག་པད་མ་རེད་བ། མེ་ཏོག་པད་མ་ལྟ་བུའི་ཞལ་དེས་བྱས། ཨ་ནི་ཅུང་ཟད་ཁྲོ་གཉེར་ཡོད་པ་ཡིན་ཙང་ཁྲོ་གཉེར་དང་ལྡན་པར་མཛད། ཁྲོ་གཉེར་གྱི་ཁྲོ་བའི་རྣམ་པ་ཡོད་རེད། བྱས་ཙང་ས་བཅད་ནང་ལ་གཉིས་པ་ཁྲོ་བའི་རྣམ་པའི་སྒོ་ནས་བསྟོད་པ་ལ་བདུན་ཟེར་དུས། རྗེ་བཙུན་སྒྲོལ་མ་དེ་ཚོ་ཁྲོ་བོའི་རྣམ་པ་ཡོད་ས་རེད་བ། འོ་འདུག་བྱས་ནས་ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་པར་མཛད་པ་བྱས། འོ་ན་དེ་འདྲ་བའི་རྗེ་བཙུན་སྒྲོལ་མ་དེ་ཡིས་ག་རེ་གནང་གི་ཡོད་རེད་ལབ་ན། མཛད་པ་དེ་ཡིས་དགྲ་བོ་སྟེ་ཤི་གྲིབ་ཐམས་ཅད་མ་ལུས་པ་གསོད་མ། ད་སྐབས་འདིར་དགྲ་བོ་ཐམས་ཅད་མ་ལུས་གསོད་མ་ཞེས་པའི་གསོད་པ་དེ་མེད་པ་བཟོ་བའི་དོན་རེད་འདུག་བ། ད་དེ་ག་རེ་མེད་པ་བཟོ་བ་ཟེར་དུས་དགྲ་བོ་ཐམས་ཅད། ད་དགྲ་བོ་ཐམས་ཅད་ཟེར་ཡས་ཀྱི་ནང་ལ་ཨ་ནི་ཤེས་སྒྲིབ་དང་ཉོན་སྒྲིབ་གཉིས། གཉིས་ཀྱིས་བསྡུས་པའི་དགྲ་ཐམས་ཅད། དགྲ་བོ་ཐམས་ཅད་ཤེས་སྒྲིབ་ཐམས་ཅད་མ་ལུས་པ་གསོད་མ་ལའོ། འོ་ད་དེ་བར་དུ་སྒྲོལ་མ་21་གི་ནང་གི་ཁྲོ་མོའི་སྒྲོལ་མ་གཅིག་བྱས། ད་དེ་ནས་འདིའི་གཞུག་གུ་དེ། གཉིས་པ་ནི་ཟེར། ད་འདི་ས་བཅད་སྦྱར་དགོས་རེད། གཉིས་པ་ག་རེ། ཕྱག་མཚན་གྱི་སྒོ་ནས་བསྟོད་པ། ད་རྗེ་བཙུན་སྒྲོལ་མ་ལ་ཕྱག་མཚན་ཨ་ནི་ཅིག་ད་ཁྱད་པར་བ་ཅིག་བཟུང་བའི་སྒྲོལ་མ་ཅིག་འདུག་བ། ད་ཕྱག་མཚན་གྱི་སྒོ་ནས་བསྟོད་པ། ད་འདི་ལ་རྩ་བ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། བྱས་ནས་ཨ་ནི་རྩ་བའི་ལུང་བྱས། དེ་ཡི་བཤད་པ་དེ་འགྲེལ་བཤད་དེ། ཕྱག་འཚལ་ལོ། ད་ཕྱག་འཚལ་གྱི་ཡིན་བྱས། ད་སུ་ལ་ཕྱག་འཚལ་གྱི་ཡིན་ཞུས་ཡོང་དུས། ད་དེ། ཕྱག་གཡོན་པའི་མཛུབ་མོ་དང་གུང་མོ་དང་མཐེའུ་ཆུང་གསུམ་བསྒྲེང་བ། ད་དེ་འདུག་བ། ཕྱག་གཡོན་པ་ཟེར་དུས་ངས་དེ་ལྟ་ཨ། ཁ་སང་བྱས་ན་ང་ཚོ་དེ་གཅིག་པར་ཅིག་སྟོན་དགོས་བསམ་སོང་སྟེ་པར་འདི་ནང་ལོགས་ལ་ཨ་ནི་རིགས་གཅིག་ནི་འགྲིག་ཏག་ཏག་འགྲིག་བསྡད་པའི་ཚུལ་འདུག་ཡང་རིགས་གཅིག་དོགས་པ་ཟ་ཡ་འདུག་དེ་ཡིན་ཙང་ལམ་སང་དེ་མ་བྱེད། ད་མ་འོངས་པ་སྒྲོལ་མ་རྒྱས་པ་ཅིག་ཁྲིད་ཡས་ཀྱི་སྐབས་ལ་ཨ་ནི་གསལ་པོ་བྱས་ནས་ཞུ་དགོས་དྲན་བསྡད་ཡོད། ད་གང་ལྟར་ད་ལྟ་འདི་དེ་རེད། དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱ་ཟེར་ཡས་དེ་རྗེ་བཙུན་སྒྲོལ་མ་ཕྱག་གཡོན་མ་དེ་ཨེ་འདྲ་ཡོད་རེད། ཨེ་འདྲ་སུ་ཡོད་རེད། རྗེ་བཙུན་སྒྲོལ་མ་གི་ཕྱག་གཡོན་པ་འདུག་བ། ཕྱག་གཡོན་པ་དེ་ཨེ་འདྲ་ཡོད་པ་ཡིན་ཙང་། ཕྱག་འདི་བྱས་མཛུབ་མོ་འདི་དང་འདི་དང་འདི་བྱས་ནས་གསུམ་འདི་གིས་དཀོན་མཆོག་གསུམ་མཚོན་གྱི་ཡོད་རེད། རྗེ་བཙུན་སྒྲོལ་མའི་གི་ཕྱག་ཨེ་འདྲ་བཞུགས་ཡ་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན་འདི་གསུམ་དེ་གིས་དཀོན་མཆོག་གསུམ་མཚོན་གྱི་ཡོད་རེད་དྲན་སོང་བ། དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱ་ཟེར་བ་དེ་ལ་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱ། འོ་དེ། འདུག་བྱས་ནས། དཀོན་མཆོག་གསུམ་མཚོན་པའི་ཕྱག་རྒྱའི་བྱས། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ་དེ། ཕྱག་དེ་ཨེ་འདྲས་ཡོད་མ་རེད། དེ་ཁ་ཐུག་དེ་འདུག་སེ་ཡོད་རེད། ཐུགས་ཀ་ཁ་ཐུག་དེ། གཞུག་མ་བྲིས་དུས་ཙམ་པ་དེ་ཁ་ཐུག་སླེབས་པ་དེ་འདྲས་སེ་བྲིས་ཡ་ཡོད་མ་རེད། སྒྲོལ་མ་བྲིས་དུས་འདུག་སེ་བྱས་ཐུགས་ཀ་ལ་སླེབས་པ་ཅིག་བྲིས་དགོས་འདུག་བ། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ་བྱས། ད་དེ་ནས། མ་ལུས་མཆོག་གི་འཁོར་ལོས་བརྒྱན་པའི་ཞེས་པའི་དོན་དག་དེ། མ་ལུས་མཆོག་གི་ཆ་ཐམས་ཅད་ཕྱག་གཡས་པའི་མཆོག་སྦྱིན་གྱི་མཐིལ་འཁོར་ལོས་བརྒྱན་པ་ལས་འཕྲོས་པས་ཟེར། ཡང་འདི་ཟེར་ཡ། མཆོག་སྦྱིན་ཟེར། མཆོག་སྦྱིན་གྱི་ཕྱག་རྒྱ་ཟེར་དེ་ཨེ་འདྲས་སེ་ཡོད་རེད། རྗེ་བཙུན་སྒྲོལ་མའི་གི་ཕྱག་གཡས་པ་གཡོན་པ་འདུག་སེ་བྱས། གཡས་པ་དེ་འདུག་སེ་ཡོད་རེད། བྱས་ཙང་འདི་གི་ག་རེ་མཆོག་སྦྱིན་གྱི་ཕྱག་རྒྱ། ཨ་ནི། ཐུན་མོང་གི་དངོས་གྲུབ་དང་མཆོག་གི་དངོས་གྲུབ་ཟེར་གཉིས་ཡོད་རེད་བ། དེ་གཉིས་ཀྱི་ནང་ནས་མཆོག་གི་དངོས་གྲུབ་སྦྱིན་པའི་ཕྱག་རྒྱ་ཟེར་ནས་མཆོག་སྦྱིན་གྱི་ཕྱག་རྒྱ་ཟེར་ནས་ཕྱག་རྒྱ་འདུག་སེ་ཡོད་རེད། འོ་དེ་ལ་མཆོག་སྦྱིན་གྱི་ཕྱག་རྒྱ་ཟེར་བ་རེད། མཆོག་སྦྱིན་གྱི་ཕྱག་རྒྱ་བྱས། དེ་འདྲའི་གི་མཆོག་སྦྱིན་གྱི་མཐིལ་ཟེར་དུས་མཆོག་སྦྱིན་གྱི་ཕྱག་རྒྱ་ཅིག་ཡོད་རེད་བ། དེ་གི་ལག་མཐིལ་དེ་ལ་འཁོར་ལོ་ཅིག་ཡོད་རེད། འཁོར་ལོ། གཞུག་མ་འདི་རྗེ་བཙུན་སྒྲོལ་མ་དེ་བྲིས་དུས་འདི་གནད་འགག་ཅིག་ཡིན་ས་རེད་བ། མཆོག་སྦྱིན་གྱི་ཕྱག་རྒྱ་གི་འཁོར་ལོའི་བྱས། ད་ད་ལྟ་འདི་ནང་ལ་གཟིགས་རོགས་དང་སྒྲོལ་མ་འདི་ཁ་ཐུག་དེ། མཆོག་སྦྱིན་གྱི་ཕྱག་རྒྱ་གི་འཁོར་ལོས་བརྒྱན་པ་ལས་འཕྲོས་པས། རང་གི་འོད་ཀྱི་ཚོགས་རྣམས་ཕན་ཚུན་འཁྲུགས་པས་གང་བར་མཛད་ནས་ཟེར་དུས། རྗེ་བཙུན་སྒྲོལ་མའི་གི་ཕྱག་གཡས་པའི་གི་འཁོར་ལོ་གི་ནང་ནས་འོད་དཔེ་ཞེ་པོ་ཅིག་མར་འཕྲོ་ཡོང་ནས་འོད་དཔེ་འཁྲུགས་བསྡད་པ་ཅིག་འདི་འོད་ཀྱིས་འཁྲུགས་བསྡད་ཡ་དེ་གིས་གཞན། ཨ་ནི་བདུད་དང་བགེགས་ལ་སོགས་པ་དེ་ནང་བཞིན་གཞན་གྱི་འོད་ཚང་མ་ཟིལ་གྱིས་གནོན་དགོས་ཡོད་ལ། རེད་བ། དེ་ཡིན་ཙང་། འོད་ཀྱི་ཚོགས་རྣམས་ཕན་ཚུན་འཁྲུགས་པ་གང་བར་མཛད་ནས། འོད་གཞན་ཐམས་ཅད་ཟིལ་གྱིས་གནོན་ཟེར་གྱི་འོད་གཞན་དེ་མ་ལུས་མཆོག་གི་ཟེར་གྱི་རེད། མ་ལུས་མཆོག་གི། མཆོག་ལ་ཡོད་པའི་གང་ལྟར། འདི་འདྲ་ཡོད་རེད། འཇིག་རྟེན་པའི་ལྷ་ཁ་ཤས་ལ་འོད་དེ་འདྲ་ཞེ་པོ་དེ་འདྲ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྤྱིར་བཏང་ང་ཚོ་མི་ལ་ཡིན་ནའི་སྤྱིར་བཏང་དཔག་ཚོད་ཀྱི་མདངས་འོད་ཡོད་རེད། འོ་ད་དེ་འདྲའི་གི་འོད་གང་ཡོད་པ་ཚང་མ་སྤྱིར་བཏང་གི་ད་འོད་ཚང་མ་རྗེ་བཙུན་སྒྲོལ་མའི་གི་ཕྱག་གཡས་པའི་འཁོར་ལོ་ལས་ཐོན་པའི་འོད་ཀྱིས་ཨ་ནི་ཟིལ་གྱིས་གནོན་གྱི་ཡོད་རེད་གསུངས་ན། འོད་གཞན་ཐམས་ཅད་ཟིལ་གྱིས་གནོན་པ་ལའོ། ད་དེ་བར་དུ་དེ་བྱས། ད་དེ་ནས་གསུམ་པ། ད་གསུམ་པ་དེ་ས་བཅད་ཟེར་ཡ། ཨང་ཀི་ད་གིན་བྲིས་ཡོད་པ། དབུ་རྒྱན་དང་ཞལ་སྒྲ་ཡི་སྒོ་ནས་བསྟོད་པ། ད་དབུ་རྒྱན། དབུ་ལ་སྒྲོན་པའི་དབུ་ལ་ཡོད་པའི་རྒྱན། ཨ་ནི་ཞལ་སྒྲ་ཞལ་ངོ་ཤོད་ཡག་གི་སྒྲ། འོ་ད་དེའི་སྒོ་ནས་ཨ་ནི་བསྟོད་པ། ད་འདི་ག་འདྲ་རེད་འདུག་ཟེར་ན། གསུམ་པ་ནི། ཕྱག་འཚལ་ལོ་སྐྱབས་སུ་མཆིའོ། གང་ལགས་ན་སུ་ལ་ཟེར་ན། དད་པ་ཅན་ལ་རབ་ཏུ་དགའ་བ་སྐྱེད་ཅིང་། རྗེ་བཙུན་སྒྲོལ་མའི་གི་རྗེ་བཙུན་སྒྲོལ་མ་ལ་ཡང་དད་པ་ཡོད་མཁན། ཆོས་ལ་དད་པ་ཡོད་མཁན་ལ་ཨ་ནི་དགའ་བ་སྐྱེས། ཆོས་ལ་མ་དགའ་མཁན་ལ་མ་དགའ་བ་སྐྱེས། འདི་སྐད་ཆ་མ་རེད། ཆོས་ལ་སྤྱིར་བཏང་སེམས་ཅན་ཐམས་ཅད་ལ་ཡང་དགའ་བ་ཡོད་རེད། དབྱེ་བ་མེད་པ་ཡོད་རེད། ཡིན་ན་ཡང་ཕ་རོལ་པོ་གི་སེམས་ཅན། སྒྲོལ་མའི་ངོས་ནས་སེམས་ཅན་ཐམས་ཅད་ལ་དགའ་བ་ཡོད་པའི་སྒང་ལ། སེམས་ཅན་ཁོ་རང་ངོས་ནས་ཚུར་རེ་བ་ཅིག་རྒྱག་གི་ཡོད་དུས། ཁོ་རྟེན་འབྲེལ་འཛོམས་ཡོང་དུས། ཨ་ནི་ཕ་རོལ་པོ་ལ་ཨ་ནི་དམིགས་བསལ་གྱི་ཁྱེད་རང་འདི་འདྲས་བྱས་པ་ཡག་པོ་རེད་ཟེར་ནས་རྗེས་སུ་ཡི་རང་དང་འབྲེལ་ནས། ཨ་ནི་ཐུགས་ཁུར་བསྐྱེད་ནས་དགའ་བ་ཅིག་སྐྱེ་དགོས་རེད་བ། དེ་བསམ་བློ་བཏང་དགོས་པ་རེད། ཕྱོགས་ཞེན་གྱི་དགའ་བ་དེ་མ་རེད། ཕྱག་འཚལ་ལོ་གང་ལགས་ན། དད་པ་ཅན་ལ་རབ་ཏུ་དགའ་བ་སྐྱེད་ཅིང་། མ་དད་པ་རྣམས་ཟིལ་གྱིས་གནོན་པས་ཞེས་པའི་ཚིག་འདི་གིས་མ་དད་པ་ལ་མི་དགའ་བ་བྱས་པ་དང་གནོད་པ་བྱས་པའི་སྐད་ཆ་མ་རེད། མ་དགའ་བར་བྱེད་མཁན་གྱི་གང་ཟག་དེ་གི་བསམ་བློའི་ནང་གི་རྣམ་རྟོག་སྡུག་ཅག་དང་ཨ་ནི་བསམ་བློའི་ནང་ལ་སྡུག་པ་ཡོད་པ་དེ་གས་དེ་ཨ་ནི་མེད་པ་བཟོ་ཡག་གི་ཆེད་དུ་ཕྱི་རྣམ་པ་ལ་ཟིལ་གྱིས་གནོན་པའི་རྣམ་པ་མཛད་པ་རེད། འདུག་སེ་གོ་དགོས་རེད། འདུག་སེ་བྱས། མ་དད་པ་རྣམས་ལ་ཟིལ་གྱིས་གནོན་པས། བརྗིད་ཆགས་པས་ཟེར་དུས་གཟི་བརྗིད་ཆེན་པོ་ཡོད་པ། བརྗིད་ཆགས་པས། བརྗིད་ཟེར་དུས་གཟི་བརྗིད། གཟི་བརྗིད་ཆེན་པོ་ཡོད་པས། ད་དབུ་ལ་ཡང་རྒྱན་ཆ་ག་རེ་ཡོད་རེད་ལབ་ན། རིན་པོ་ཆེའི་དབུ་རྒྱན་འོད་སྣ་ཚོགས་ཀྱི་ཕྲེང་བ་སྤེལ་མ་ཟེར་དུས། འོ་ད་ད་ལྟ་དེ་དབུ་རྒྱན་འདི་དེ་རེད་ཤག་དབུ་ལ་ཡང་ཡོད་པའི་རྒྱན་ཆ། རྒྱན་ཆ་དེ་དབུ་རྒྱན་བྱས། འོད་དཔེ་ཞེ་པོ་ཅིག་གི་ད་སྣ་ཚོགས་པ་ཅིག་འཕྲོ་བསྡད་མཁན་ཨེ་འདྲ་ཅིག་ཡོད་རེད་ཟེར། རིན་པོ་ཆེའི་དབུ་རྒྱན་འོད་སྣ་ཚོགས་ཀྱི་ཕྲེང་བ་སྤེལ་མ། ད་འདི་ནང་ལ་ཡ། དབུ་རྒྱན་འོད་ཀྱིས་ཟེར་གྱི་སྣ་ཚོགས་ཀྱིས་ཞེས་པའི་ཀ་ཡི་གེ་ཀྱིས་འདི་ཨ་ནི་རྩ་ཚིག་རེད་བ། ནག་པོ་བཟོས་པ་རེད། དེ་ནག་པོ་མི་འདུག་བ། དེ་ནོར་རེད། ནག་པོ་བཟོས་པ་རེད། ག་ཚོད་ཁོ་རྩ་ཚིག་རེད། དབུ་རྒྱན་འོད་ཀྱིས་ཕྲེང་བ་སྤེལ་མ། ཀ་ཡི་གེ་ཀྱིས་དེ། ད་གཞུག་མ་ང་ཚོ་དེབ་གཞུག་མ་ཡང་བསྐྱར་པར་སྐྲུན་བྱེད་དུས་དེ་ཚོ་བཟོ་ཡ་ཡིན་ཡ། ཕྲེང་བ་སྤེལ་མ་བྱས་དེ་འགྲིག་སོང་། ད་དེ་ནས་དབུ་རྒྱན་དང་བཞད་པའི་སྒོ་ནས་བསྟོད་པ་ཟེར་དུས་བཞད་པ་ཟེར་གད་མོ་ཤོར་ཡ་དང་དེ་ག་འདྲ་རེད་ཟེར་ན། སྔགས་ཀྱི་བཞད་པ་རབ་ཏུ་བཞད། ཏུཏྟཱ་ར་ཡི་སྒྲ་ཡིས་ཟེར་དུས་ཨ་ནི་གད་མོ་བཞད་ཧ་ཧ་ཧ་ཟེར་གད་མོ་བཞད་པ་གང་ཞིག་ལ་སྒྲ་དེ་ཏུཏྟཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཟེར་ཡ་གི་སྒྲ་ཐོན་དེ་ངས་འོ་དེ་འདྲའི་ཏུཏྟཱ་ར་ཡི་སྒྲ་ཡོད་བསྡད་པའི་གད་མོ་བཞད་ཡོད་རེད་གསུངས། ད་སྔགས་ཀྱི་བཞད་པ་རབ་ཏུ་བཞད་པ་ཏུཏྟཱ་ར་ཡི་སྒྲ་ཡིས། འོ་ན་དེ་འདྲའི་གི་པའི་གད་མོ་བཞད་ཡ་དེ་གད་མོ་ཤོར་ཡ་དེ་ཏུཏྟཱ་ར་ཡི་སྒྲ་དང་བཅས་པའི་ཐོག་ནས་ཨ་ནི་གད་མོ་ཤོར་ཡ་དེ། ག་རེ་བྱེད་ཀྱི་ཡོད་རེད། དེ་ཡི་བྱེད་ལས་ག་རེ་བྱེད་དགོས་རེད་ཟེར་ན། འདོད་ཁམས་ཀྱི་བདག་པོ་བདུད་དགའ་རབ་དབང་ཕྱུག་དང་། དེའི་དབང་དུ་སོང་བའི་འཇིག་རྟེན་ཐམས་ཅད་དབང་དུ་མཛད། གད་མོ་ཤོར་ཡ་དེ་གིས་ཧ་ཧ་ཧ་ཟེར་བོ་ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧ་ཧ་ཧ་ཟེར་ནས་ད་གད་མོ་ཤོར་ཡ་དེ་གིས་འདོད་ག་ས་དེ་བདུད་དགའ་རབ་དབང་ཕྱུག་དང་དེའི་དབང་དུ་སོང་བའི་ཨ་ནི་འཇིག་རྟེན་དེ་གི་དེ་ཚང་མ་ཚུར་ཨ་ནི་དེ་གནང་གི་ཡོད་རེད། དབང་དུ་བསྡུ་གི་ཡོད་རེད། དེ་འདྲའི་གི་དབང་དུ་བསྡུ་བར་མཛད་པའི་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་བྱས། འོ། འདི་ཟེར་དུས། བདུད་དགའ་རབ་དབང་ཕྱུག་ཟེར་དེ། ཁོ་རང་ལ་ཡ་ཨ་ནི་བདུད་ལྔ། ཉོན་མོངས་པའི་བདུད་ལྔ་མཚོན་པར་བྱེད་པའི་མདའ་ལྔ་ཡོད་ཟེར་བ་རེད། འདོད་ཆགས་ཀྱི་མདའ། ཞེ་སྡང་གི་མདའ། གཏི་མུག་གི་མདའ། ཕྲག་དོག་ཨ་ནི་དེ་འདྲའི་གི་མདའ། འོ་དེ་མདའ་དེ་གཞུས་ཡོང་དུས་ཨ་ནི་ང་རང་ཚོ་སྤྱིར་བཏང་གི་མི་དེ་ཚོ་ད་ལྟ་ཅི་མོས་བསམ་གཏན་ཏིང་ངེ་འཛིན་གྱི་བའི་ཅིག་བརྟན་པོ་ཞེ་པོ་ཡོད་དེ་མཁན་གྱི་དྲང་སྲོང་ཆེན་པོ་དེ་ཚོ་ཡང་ཨ་ནི་དེ་འདྲའི་མདའ་གཞུས་ནས་ཨ་ནི་གནོད་པ་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། བདུད་དགའ་རབ་དབང་ཕྱུག་ཟེར་ཁོའི་མིང་ཁོ་རང་ལ་མདའ་ལྔ་པ་ཟེར་བ་རེད། མདའ་ལྔ་པ། མདའ་ལྔ་པ། ཁོ་ལ་མདའ་ལྔ་ཡོད་རེད། རྒྱ་གར་གྱི་ལོ་རྒྱུས་ནང་ལ་ཡོད་རེད། རེད་བ། འོ་དེ་འདྲ་ཡོད་རེད་ཟེར་བ་ད། བྱས་ཙང་དེ་འདྲ་ཡིན་ཙང་སྐབས་རེ་ང་ཚོ་ཆོས་བྱེད་མཁན་ལ་ཨེ་འདྲ་གི་བར་ཆད་ཡོང་གི་ཡོད་ས་རེད་བ། ད་རྗེ་བཙུན་སྒྲོལ་མས་ཀྱིས་འོ་ད་གད་མོ་རེ་རེ་ཤོར་ཡོང་དུས་དེ་འདྲའི་མདའ་ལྔ་པ་བདུད་དགའ་རབ་དབང་ཕྱུག་རྗེས་འབྲང་དང་བཅས་པ་ཟིལ་གྱིས་གནོན་དབང་དུ་མཛད་ཀྱི་ཡོད་པ་ཡིན་ཙང་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ཡོང་དུས་དེ་འདྲའི་བར་ཆད་ཡོང་གི་མ་རེད་དེ་འདྲ་གསུངས་འདུག་བ། འོ་ད་དེ་ཡི་གཅིག་བྱས། ད་དེ་ནི་འདི་ཞུ་གི་དེ་ལ། བཞི་པ་ནི་ཟེར། ད་བཞི་པ་དེ་ག་རེ་རེད་ཟེར་ན། ཕྱོགས་སྐྱོང་གི་ཕྲིན་ལས་སྒྲུབ་པའི་སྒོ་ནས་བསྟོད་པ། ད་ཕྱོགས་སྐྱོང་ཟེར་ཡ་དེ་ཕྱོགས་བཞི་མཚམས་བཞི་སྐྱོང་མཁན་གྱི་བདག་པོ་དེ་འདྲ་ཡོད་རེད། ས་བདག་དེ་འདྲ། ད་གང་ལྟར་ཕྱོགས་དེ་དང་དེ་གི་བདག་པོ། ཕྱོགས་དེ་དང་དེ་ལ་དབང་བསྒྱུར་བྱེད་མཁན་གྱི་ཨ་ནི་ལྷ་ཡི་རིགས། ད་གང་ལྟར་དེ་འདྲའི་རིགས་འདྲ་མི་འདྲ་ཡོད་རེད། འོ་དེ་འདྲའི་རིགས་ལ་ཕྱོགས་སྐྱོང་ལབ་རེད། ཕྱོགས་སྐྱོང་། ད་ཕྱོགས་སྐྱོང་10་ཟེར་ཡ་འདྲ་བོ་དེ་འདྲའི་གི་གྲངས་ཀ་རྒྱག་ཡོང་དུས་ཕྱོགས་སྐྱོང་10། ཕྱོགས་10་ཡོད་རེད་བ། ཕྱོགས་བཞི། ཕྱོགས་བཞི་ད་ཧ་གོ་ར། ཤར་ལྷོ་ནུབ་བྱང་། མཚམས་བཞི་ཟེར་དུས་ཤར་ལྷོ། ཤར་ལྷོ། ལྷོ་ནུབ། ནུབ་བྱང་། ཨ་ནི་བྱང་ཤར་བྱས་ནས་མཚམས་བཞི། སྟེང་འོག་གཉིས་བྱས་ནས་སྟེང་གི་ཕྱོགས་འོག་གི་ཕྱོགས་གཉིས་བསྡོམས་པས་ཕྱོགས་10་འདུག་བ། ཕྱོགས་10་ཡོད་ཙང་ཕྱོགས་10་ལ་གནས་པའི་ཕྱོགས་སྐྱོང་བའི་ལྷ་10་ཡོད་རེད། དེ་ཚོ་གི་བའི་རང་རང་སོ་སོའི་གི་ཕྱོགས་དང་དྲུག་ཕྱོགས་དེ་དང་དེ་ལ་ ཨ་ནི་ཞེ་དྲག་གི་དབང་བསྒྱུར་བྱེད་ཀྱི་ཡོད་རེད། འོ་འདི་ཚོ་གི་ཕྱོགས་སྐྱོང་འདི་ཚོ་གི་སྐབས་རེ་ང་ཚོ་ལ་ཡང་ཨ་ནི་གནོད་པ་སྐྱེལ་བ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་ཕྱོགས་སྐྱོང་དེ་ཚོ་ལ་ཡང་ཟིལ་གྱིས་གནོན། ཕྱོགས་སྐྱོང་དེ་ཚོ་ཡང་རྗེ་བཙུན་སྒྲོལ་མ་ལ་ཡང་ཨ་ནི་ཅིག་གུས་ཞབས་བྱེད་དགོས་ཡ་དེ་འདྲ་ཡོད་རེད་གསུངས་པ། ད་དེ་ནི་མ། བཞི་པ་ནི། བཞི་པ་ནི་རེད་བ། ཕྱག་འཚལ་ལོ། ད་སྐྱབས་སུ་འགྲོ་གི་ཡིན། གང་ལགས་ན་ཟེར་ནས་ད། ས་གཞི་སྐྱོང་བའི་ཕྱོགས་སྐྱོང་བཅུ་ཟེར་འདུག་བ། ས་གཞི། ས་གཞི་སྐྱོང་བའི་ཟེར་དུས་ཕྱོགས་བཞི་ཕྱོགས་བཅུ་ཡི་ས་གཞི་སྐྱོང་མཁན་གྱི་ཕྱོགས་སྐྱོང་བཅུ་དང་། ད་དེ་དག་ལ་འཁོར་ཡོད་རེད། དེའི་འཁོར་གྱི་ཚོགས་རྣམས་ཨ་ལེ་དེ་ཆོག་རྩ་བ་དེ་ལུང་ཅིག་ཕུལ་ན། ད་གིན་དེ་ཡིན་པ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། དེ་རེད་འདུག་བ། ད་འདི་གི་དོན་དག་དེ། ཕྱག་འཚལ་ལོ། གང་ལགས་ན། ས་གཞི་སྐྱོང་བའི་ཕྱོགས་སྐྱོང་བཅུ་དང་དེའི་འཁོར་གྱི་ཚོགས་རྣམས་བྱས་ཙང་། ཕྱག་འཚལ། ཕྱག་འཚལ། ས་གཞི་སྐྱོང་བའི་ཚོགས་རྣམས་ཟེར་དུས། ས་གཞི་སྐྱོང་བའི་ཚོགས་རྣམས་ཟེར་དུས། ཕྱོགས་སྐྱོང་བཅུ་འཁོར་དང་བཅས་པ་དེ་གོ་དགོས་འདུག་ས་གཞི་སྐྱོང་བའི་ཚོགས་རྣམས་ཟེར་ཏེ། ཕྱོགས་སྐྱོང་བཅུ་འཁོར་དང་བཅས་པ། འོ་དེ་ཁྱོད་ཚོགས་རྣམས། ཐམས་ཅད་ཕྲིན་ལས་སྒྲུབ་པའི་བྲན་དུ་འགུགས་པར་ནུས་པ་གསུངས་འདུག་བ། ད་རྗེ་བཙུན་སྒྲོལ་མའི་གི་ཆོས་སྐྱོང་བཅུ་པོ་ཚང་མ་གཡོག་པོ་ལ་ཡ་བཀུར། ཡ་ནི་གཡོག་པོ་ལ་ཡ་བཀུར་དགོས་པ་རེད་གསུངས་རེད། ཐམས་ཅད་ཕྲིན་ལས་སྒྲུབ་པའི་བྲན། བར་དང་གྲ་ན་བྲན། བྲན་ཟེར་དུས་བྲན་གཡོག་གཡོག་པོ་ལ་ཟེར་བ་ད། བྱས་ཙང་ན་རྗེ་བཙུན་སྒྲོལ་མས་ཀྱིས་སེམས་ཅན་གྱི་དོན་སྒྲུབ་དགོས་པ་བྱས། སེམས་ཅན་གྱི་དོན་སྒྲུབ་པའི་སྐབས་ལ་ཆོས་སྐྱོང་འདི་ཚོ་གིས་བར་ཆད་བྱེད་ལ་སོགས་པ་ཡོང་གི་རེད་དེ། རྗེ་བཙུན་སྒྲོལ་མས་ཆོས་སྐྱོང་འདི་གྱད་དེ་བར་ཆད་ལས་བཟློག་པ་མ་ཟད། ད་དུང་ཁོ་རང་གཡོག་པོ་ནང་བཞིན་བཟོས་ནས་ཕྲིན་ལས་སྒྲུབ་ཡག་གི་གཡོག་པོ་ལ་ཡ་བཀུར་དགོས་པ་རེད་གསུངས། ད་དེ་ཐམས་ཅད་ཕྲིན་ལས་སྒྲུབ་པའི་བྲན་དུ་འགུགས་པར་ནུས་པའི་ནུས་པ་ཡོད་མཁན་གྱི་ལྷ་མོ་ཟེར་བ། ད་འགུགས་པར་ནུས་པ་ཉིད་མ་བྱས། ད་དེ་ད་ལྟ་ཁྲོ་མོའི་ལྷ་མོ་ཡིན་ཙང་ཞལ་ཁྲོ་གཉེར་ཡོད་པ་ཡིན་དུས། དེ་ཡི་ཞལ་ཁྲོ་གཉེར་གཡོ་བའི་ཁྲོ་གཉེར་གྱི་རྣམ་པ། ནི་གཡོ་བའི་རྣམ་པ་ཡོད་རེད། ཁྲོ་གཉེར་གཡོ་བའི་རྣམ་ཅན་དང་བྱས། ད་དེ་ནས་འདི་གནད་འགག་ཞིག་འདུག་བ། དེ་འདྲའི་གི་ཨ་ནི་རྗེ་བཙུན་སྒྲོལ་མ་འདི་གི་ཐུགས་ཀ་ལ་ཡི་གེ་ཧཱུྃ་ཅིག་ཡོད་རེད། ཐུགས་ཀའི་ཡི་གེ་ཧཱུྃ་གིས་བྱས། ད་ཧཱུྃ་འདི་གིས་ག་རེ་བྱེད་དགོས་རེད་ཟེར་ན། བྱེད་ལས་དེ་འདོད་དགུ་བཀུག་ནས། འདོད་དགུ་ཟེར་དུས་འདོད་པའི་དོན་མང་པོ། འདོད་པའི་དོན་མང་པོ། དཔེར་ན་ཁ་ཤས་ལ་ཡང་ཟས། ཁ་ཤས་ལ་གོས། ཁ་ཤས་ལ་གནས་མལ། ཁ་ཤས་ལ་ལོངས་སྤྱོད། ཁ་ཤས་ལ་སྨན། ད་དེ་ནང་བཞིན་ཁ་ཤས་ལ་ཡང་ད་གང་ལྟར་འགྲོ་བ་རིགས་དྲུག་གི་སེམས་ཅན་ནང་ལ་ཡང་ཅིག་འདོད་པའི་དོན་ཅིག་གི་མ་རག་པའི་ཐོག་ནས་སྡུག་བསྔལ་མྱངས་བསྡད་པ་མང་པོ་ཡོད་ཙང་། དེ་ཚོ་ལ་ཁོ་རང་ཁོ་རང་ལ་ག་རེ་དགོས་ཀྱི་ཡོད་པའི་འདོད་དོན་ཐམས་ཅད། དཔེར་ན་རྗེ་བཙུན་སྒྲོལ་མའི་གི་བསྟོད་པའི་ནང་ལ་འོ་དེ་འདུག་བ། དེ་བཀའ་འགྱུར་ནང་ལ་འདུག་ད། བུ་འདོད་པས་ནི་བུ་ཐོབ་འགྱུར་ལ། འདོད་པའི་དོན་རྣམས་ཐམས་ཅད་འགྲུབ་ཅིང་ཟེར་ནས་འདུག་བ། བྱས་ཙང་འདི་ཡིན་དུས་བུ་འདོད་མཁན་ལ་བུ། སྤུ་གུ་མེད་མཁན་དེ་འདྲའི་འགའ་ཤས་ཕ་མ་དེ་འདྲ་ཡོད་ན། ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡ་གསོལ་བ་རྩེ་གཅིག་བཏབ་ན་སྤུ་གུ་ཨ་ནི་སྐྱེ་ཡ་འོ་དེ་འདྲ་ཡིན་པ། ད་ལས་ཁོ་རང་ལ་སྤུ་གུ་སྐྱེ་ཡ་གི་སྤུ་གུ་མ་སྐྱེ་ཡ་གི་ཉེས་པའི་ལས་བསགས་ནས་སྒྲུབ་ཐབས་མེད་ན་གནས་ཚུལ་ལོགས་ཀ་རེད། ལས་འབྲས་སྒང་ལ་ཐུག་ན་ཡང་སངས་རྒྱས་ཀྱི་མཐུ་དང་ལས་ཀྱི་མཐུ་ནུས་གཉིས་གཅིག་པ་ཡིན་ལབ་པ་རེད། དེ་རྒན་དམ་པས་གསུང་གི་འདུག་ལས་ཀྱི་མཐུ་རེད་དེ་མིན་དུས་སངས་རྒྱས་རྣམས་ཀྱིས་གང་ཡང་བྱེད་ཐུབ་ཡོད་མ་རེད། དེ་ང་ཚོ་ཉམས་མྱོང་ཡོད་བ། 1959་ལ་བོད་ས་ཤོར་ཡ་དེ་ལས་ཀྱི་མཐུ་ཞེ་པོ་ཅིག་ཡང་སྨིན་རེད་བ། ད་དེ་སྨིན་ཡོང་དུས་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་འདི་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ནང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་འདི་ག་འདྲ་བོ་ཅིག་ཡོད་རེད། དགེ་འདུན་གྱི་སྡེ་འདི་འདྲ་འདྲ་བོ་ཅིག་ཡོད་རེད། བོད་པའི་མི་མང་ཡིན་ན་ཡང་ཆོས་ལ་དད་ནས་བསོད་ནམས་འདི་ག་འདྲ་བོ་ཅིག་ཡོད་རེད་དེ། ལས་ཀྱི་མཐུ་ཡང་སྨིན་དུས་གང་ཡང་སྐྱབས་ཐུབ་ཡོད་མ་རེད་བ། རེད་བ། ཨོ་ད་བྱས་ཙང་ལས་ཀྱི་མཐུ་ལ་སླེབས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་སྐྱབས་ནི་གང་ཡང་བྱས་མེད་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་འདྲ་མ་ཡིན་པ་ཡིན་ན་ཨ་ནི་དངོས་གནས་རྗེ་བཙུན་སྒྲོལ་མས་ཀྱིས་གནང་ཐུབ་ཀྱི་ཡོད་རེད་གསུངས་ཏེ། ཐུགས་ཀའི་ཡི་གེ་ཧཱུྃ་གིས་འདོད་དགུ་བཀུག་ནས། འདོད་པའི་དོན་བཀུག་ནས། ཨ་ནི་ཕོངས་པ་ཐམས་ཅད་ད་འདོད་ཡོན་གྱིས་ཕོངས་པ། ཟས་གོས་གནས་མལ་གྱིས་ཕོངས་པའི་ཕོངས་པ་ཐམས་ཅད་ ཕུང་པོའི་སྡུག་བསྔལ་ལས་རྣམ་པར་གྲོལ་གྱི་ཡོད་རེད་ལབ་རེད། བྱས་ཙང་ཀ་ང་རང་ཚོ་དཔེར་ན་ཁ་ཤས་དཔལ་འབྱོར་ལོངས་སྤྱོད་དེ་འདྲའི་མེད་པ་དེ་འདྲའི་དཀའ་ངལ་ཡོད་ན་རྗེ་བཙུན་སྒྲོལ་མ་ལ་ཡ་རྩེ་གཅིག་གསོལ་བ་བཏབ་ན་ཨ་ནི་ཐོབ་ཀྱི་ཡོད་རེད། རེད་བ། དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། དཔེར་ན་སིམ་ལ་དེའི་མངོན་བརྗོད་དེ་ངོ་མ་ངོ་མ་རེད་ཤག་སིམ་ལ་དེ་བ་ཅིག་བྲག་ཕུག་ཅིག་གི་ནང་ལ། ད་དེའི་སྔོན་བྱོན་འདི་ཆ་ཚང་ཅིག་ལོ་རྒྱུས་དེ་ཤེས་ཀྱི་ཡོད་དེ་མཚན་འདི་དག་འདི་བརྗེད་ཤག་ག་ད་སློབ་དཔོན་ཅིག་རེད། ཁོང་བྲག་ཕུག་ནང་ལ་སྒོམ་རྒྱབ་བྱས་བཞུགས་ནས་ཨ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་དེ་ཚོ་སྒོམ་བྱས་བཞུགས་ཡིན་པ་རེད། ད་ཁོང་རང་གི་ཡི་དམ་འདྲ་བོ་དེ་རྗེ་བཙུན་སྒྲོལ་མ། དེ་ཡང་ད་ད་ལྟ་ནང་བཞིན་སྐུ་པར་དེ་འདྲ་ཡོད་ས་མ་རེད། རྩིག་པ་ལ་ཡ་འདུག་སེ་བྲིས་བཞག་པའི་རྗེ་བཙུན་སྒྲོལ་མ་བྱས། ཕྱག་མཚན་ཆ་ཚང་ཡོད་པ་ཅིག་བྱས། རྒྱན་ཆ་ཆ་ཚང་ཡོད་པ་བྱས། ཨ་ནི་ཁོང་དེ་གསོལ་བ་བཏབ་ནས་དེ་ཨ་ནི་འདུག་སེ་སྒོམ་རྒྱབ། ད་སྒོམ་རྒྱབ་ཞུས་ནས་ཨ་ནི་དེ་འདྲ་ཅིག་ནས་དཔེ་སྐྱོ་པོ་ཞེ་པོ་ཅིག་གི་ད་དཔེ་རྒྱ་གར་སྐྱོ་པོ་ཧ་ལས་པའི་ཟས་གོས་གནས་མལ་གྱིས་ཕོངས་ནས་སྐྱོ་པོ་ཉམ་ཐག་པ་ཞེ་པོ་ཅིག་ཨ་ནི་བྲག་ཕུག་འདི་འགྲམ་དེ་ཕེབས་ཚར་བ། ཨེ་ཙི་ད་ད་དེ་སླེབས་ཡོང་དུས་ཁོང་ལ་ཡ་ཨ་ནི་ཟ་ཡ་བཏུང་ཡ་ཅིག་ཅིག་སྤྲད་རོགས་བྱེད་མཁན་ཅིག་སྤྲད་རོགས་བྱེད་ཟེར་དུས། ད་གིན་དེ་ཆོས་པ་དེ་སྒོམ་སྐྱོན་མཁན་དེ་བྱ་བྲལ་བ། གང་ཡང་མེད་མཁན་ཅིག་ད་རྗེ་བཙུན་མི་ལའི་བཟོ་འདྲ་ཅིག་ཡིན་གྱི་རེད་བ། ད་གང་ཡང་མེད་མཁན་ཅིག་རེད་འདུག་བ། ད་གང་ཡང་སྤྲད་ཡ་རག་མི་འདུག་བ། ད་སྤྲད་ཡ་མ་རག་དུས་ཙམ་པ་དེ་ནས་ད་ཁོ་ཕར་ཕྱོགས་ངོས་དེ་སྐྱོ་བ་ཅིག་བྱས། སློང་མཁན་དེ་སྤྲད་ཡ་མ་རག་འདོད་དོན་འགྲུབ་ཐུབ་ཡོད་མ་རེད་བ། སེམས་པ་ཞེ་པོ་ཅིག་སྐྱོ་འདུག་ད་སྙིང་རྗེ་ཡི་སྒོམ་བསྡད་ཡོད་རེད་བ། ད་ཚོ་སེམས་པ་ཞེ་པོ་ཅིག་ཡོད་ད་ནི་ཁྱེད་རང་སང་ཉིན་ཤོག་ཨ། ངས་ཁ་བྱས་དུ་ཅིག་བསྡད་དགོས་ཟེར་ནས་མར་བཏང་། ཨ་ནི་སང་དེ་ནི་ཁོ་མར་སློང་མཁན་ནས་ཕྱིན་ཚར་ནས་ཨ་ནི་དེ་ཉིན་མོ་དེ་ལ་ཁོ་རང་གིས་རྗེ་བཙུན་སྒྲོལ་མ་ལ་ཡར་གསོལ་བ་རྩེ་གཅིག་བཏབ། ད་གིན་དེ་ཡོད་རེད་བ་རི་མོ་དེ། གསོལ་བ་རྩེ་གཅིག་བཏབ་ནས་དེ་ནི་ད་ངས་པའི་སེམས་ཅན་གྱི་དོན་སྒྲུབ་ཐུབ་ཡ་དོན་དག་ལ་ཨ་ནི་ཅིག་ཅིག་ཟས་གོས་གནས་མལ་ག་རེ་ཡིན་ན་ད་དེ་འདྲས་འདོད་དོན་འགྲུབ་པའི་ཅིག་གྲོགས་འཕྲིན་ལས་ཅིག་མཛད་རོགས་བྱེད་ཟེར་ནས་ཅིག་གསོལ་བ་ཅིག་བཏབ་བཞག་དུས། ད་གིན་ཕ་གི་རི་མོ་ནང་ལ་ཡོད་པའི་རྒྱན་ཆ་ཅིག་ཡོད་རེད་བ། དེ་ནས་མར་ཐིལ་ལིང་ལིང་ལིང་ད་ཁོང་གསོལ་བ་བཏབ་དུས་ཨེ་འདྲ་ཡོད་ས་ཨེ་འདྲ་བྱས་ནས་ཐིལ་ལིང་ལིང་ཐིལ་ལིང་ལིང་ལིང་ཟེར་སྒྲ་དེ་གྲགས་འདུག་བ། ག་རེ་ཟེར་ཡིན་ན་ཟེར་བལྟས་ཡོང་དུས་རྦད་དེ་གསེར་དང་དེ་འདྲའི་གི་རྒྱན་ཆ་ཚང་མ་མར་ཟགས་ཡོད་ས། ག་འདྲ་འདྲ་བྱས་ཡིན་ཟེར་ན་ཡར་ཅིག་བལྟས་ཡོང་དུས་ཡར་གི་རི་མོ་ནང་གི་དེ་གའི་ཚང་མ་ཡོད་མ་རེད། རི་མོ་ནང་ལ་རྗེ་བཙུན་སྒྲོལ་མའི་གི་རྒྱན་ཆ་ཅིག་ཡོད་རེད་བ། དེ་ཚོ་འདིར་ཡོད་མ་རེད། ཨོ་ད་དེ་འདྲས་བྱས་ནས་ཨ་ནི་གྲོགས་གནང་ཡ། ཨོ་དེ་འདྲས་གསལ་པོ་འདུག་བ། ཨོ་དེ་འདྲས། ཨོ་ད་དེ་འདྲས་ཡིན་པ་ཡིན་ཙང་ཨོ་དེ་འདྲས་རྗེ་བཙུན་སྒྲོལ་མས་ཀྱིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཟེར་ནས། ད་ང་ཚོ་གི་དད་པ་དང་ཡིད་ཆེས་དང་ཨ་ནི་གཅིག་གི་གསོལ་འདེབས་ལ་ཞེ་པོ་ཅིག་རག་ལས་ཀྱི་ཡོད་ས་རེད། དེ་བྱུང་ན་སོ་སོ་གི་ཆ་རྐྱེན་འཛོམས་ཡོད་ན། རྗེ་བཙུན་སྒྲོལ་མའི་ངོས་ནས་གྲོགས་དང་འཕྲིན་ལས་གནང་ཆོག་ཆོག་ཅིག་འོ་དེ་འདྲས་ཅིག་ཡོད་པ་དེ་གསལ་པོ་ཞིག་ཡིན་པ་རེད། ཁ་སང་ང་ཡ་གི་དི་མ་པུར་ལ་འགྲོ་དུས་སྙིང་རྗེ་ནེ་པ་ལི་ཡིན་པ་ནང་པ་ཡིན་པ་ཁྱོ་ག་སྐྱེ་དམན་ཅིག་འདུག་ལོ་ཆུང་ཆུང་རེད་ཤག་ཁོ་རང་གཉིས་ད་སྤུ་གུ་མ་བྱུང་ནས་ལོ་གསུམ་ཙམ་དེ་འདྲས་འགྲོ་སོང་། ཨ་ནི་ང་ཚོ་ལ་ཡང་དཔལ་འབྱོར་ཟས་གོས་གནས་མལ་དཀའ་ངལ་མེད། ད་སྤུ་གུ་མེད་པ་དེ་ཡིས་དཔེ་མ་སྲིད་སེམས་ཁྲལ་དང་དཀའ་ངལ་འདུག་ཟེར། ཁྱེད་རང་ནང་པ་རེད་བ་ཟེར་ཡིན། ཏཱ་ར་དེ་བི་ཟེར་གོ་མྱོང་བས་སམ་གོ་མྱོང་ཟེར། ད་དེ་ཡིན་ན་ཁྱེད་རང་དེ་ལ་གསོལ་བ་བཏབ་ན་ཡག་པོ་ཡོད་རེད་ཟེར། ངས་སྒྲོལ་མའི་སྐུ་པར་ཅིག་ཡོད། འོ་དེ་སྤྲད། ད་ཁྱེད་རང་གཞན་དག་གང་ཡང་མ་བྱེད། རྗེ་བཙུན་སྒྲོལ་མའི་སྐུ་པར་དེ་ཕར་གདན་འདྲེན་ཞུས། ངས་རབ་གནས་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་རབ་གནས་གནང་ཡོད་རེད། ངས་སྨོན་ལམ་རྒྱག་གོ། ཁྱེད་རང་དེ་ལ་སྨོན་ལམ་རྒྱབ། ཉི་མ་གཅིག་སྒྲོལ་ཆོག་ཡག་པོ་ཅིག་ཕར་བཏང་། སྐུ་ཞབས་ཨ་ནི་ཡག་པོ་ཅིག་གདན་འདྲེན་ཞུས། སྒྲོལ་ཆོག་ཡག་པོ་ཅིག་བཏང་། ཨ་ནི་གསང་བའི་ཐོག་ནས་ད་ག་རང་ལ་དད་པ་བྱས་སྨོན་ལམ་རྒྱབ། སོ་སོ་གི་འདོད་པའི་དོན་གསོལ་བ་བཏབ་དང་། ཁྱེད་རང་གི་ལས་ལ་ཨ་ནི་སྤུ་གུ་མ་སྐྱེས་སྐྱེ་བའི་སྤུ་གུ་མ་སྐྱེ་ཡ་གི་ལས་ཉེས་པའི་ལས་བསགས་ཡོད་ན་ནི་གནས་ཚུལ་ཐོག་ཁག་ཁག་རེད། དེ་མེད་ན་ཏན་ཏན་དོན་དག་འགྲུབ་ཀྱི་རེད་ཟེར་ནས་ཨོ་འདུག་སེ་བྱས་ནས་ངས་འདུག་སེ་ལབ་ཀྱི་བྱུང་། ད་དེའི་ཁུངས་དེ་འདུག་བ། འདོད་དགུ་བཀུག་ནས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཟེར་ནས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ལའོ། ཨོ་ད་དེ་ཡིད་ཆེས། ད་དེ་ནས་ལྔ་པ། ད་ལྔ་པ་ནི་ད་ལྔ་པ་དེ་ག་རེ་རེད་ཟེར་ན་དེ་ཡིན་པ་རེད། དབུ་རྒྱན་གྱི་སྒོ་ནས་བསྟོད་པ། ད་དེ་རེད་ཤག་ད་འདི་ད་གིན་ཞུ་ཡས་དེ་རེད་དོ། ལྔ་པ་ནི། ཕྱག་འཚལ་ལོ། སྐྱབས་སུ་མཆིའོ། གང་ལགས་ན། ཟླ་བའི་དུམ་བུས་ཏེ། ཚེས་པ་1་གི་ཟླ་བའི་དབུ་བརྒྱན་ཅིང་། ཨ་ལེ་འོ། དེ་ལ་སོགས་པའི་རྒྱན་གྱིས་བརྒྱན་པ་ཐམས་ཅད་འོད་ཟེར་དཀར་པོ་ཤིན་ཏུ་འབར་མ་ཟེར་ནས་ད། རྗེ་བཙུན་སྒྲོལ་མའི་དབུ་རྒྱན་དེ་ལ་ཟླ་བའི་གི་ཨ་ནི་ཟླ་བ་དུམ་བུ་ཟེར་དུས་ཟླ་བ་ཆ་ཤས་གཅིག་དེ་འདྲའི་གཅིག་གི་ད་ཟླ་བ་དུམ་བུ། ཚེས་པ་1་གི་ཟླ་བ་ལ་དཔེ་སྦྱར་འདུག་བ། ཟླ་བ་དུམ་བུ་ཚེས་པ་1་གི་ཟླ་བ་དེ་འདྲའི་གཅིག་གིས་དབུ་ལ་ཡང་བརྒྱན། དེའི་སྒང་ལ་ཨ་ནི་དབུ་ལ་ཡང་རྒྱན་ཆ་ཡང་མང་པོ་ཡོད་པ་བྱས། བརྒྱན་པ་ཐམས་ཅད་དེ་ཡང་འོད་ཟེར་བའི་དཀར་པོ་ཤིན་ཏུ་ཨ་ནི་འབར་བསྡད་མཁན་གཅིག་བྱས། ད་དེ་དེ་འདྲའི་གི་ཨ་ནི་གཅིག་གི་རྗེ་བཙུན་སྒྲོལ་མའི་གི་ད་ལྷ་མོའི་རྣམ་པ་ཡིན་ཙང་རལ་པ་ཡོད་རེད་བ། དབུ་སྐྲ་རལ་པ་ཡོད་རེད་བ། རལ་པ་འདུག་བཅིངས་བཞག་ཡོད་རེད་བ། ད་རལ་པའི་གི་ཨ་ནི་ཁྲོད་རལ་པ་གི་ནང་ལ་སུ་བཞུགས་ཡོད་རེད་ཟེར་ན། རལ་པའི་ཁྲོད་ན་སངས་རྒྱས་འོད་དཔག་མེད། ད་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་དེ་ཚོ་ཨ་ནི་རིགས་གསུམ་སྐད་ཆ་བཤད་དུས་འོད་དཔག་མེད་རིགས་སྒང་ལ་སླེབས་ཀྱི་ཡོད་ཙང་ཨ་ནི་འོད་དཔག་མེད་རིགས་བདག་རིགས་བདག་ལ་འོད་དཔག་མེད། འོ་དེ་འདྲའི་སྐུ། འོད་དཔག་མེད་ཀྱི་རིགས་བདག་ཏུ་བཞུགས་པ། བཞུགས་པ་ལས། ད་དེ་འདྲའི་གི་པའི་འོད་དཔག་མེད་དང་རྗེ་བཙུན་སྒྲོལ་མ་གཉིས་ཀྱིས་དུས་རྟག་པར་སེམས་ཅན་གྱི་དོན་དུ་ཤིན་ཏུ་འོད་རབ་སྤྲོ་བར་མཛད་ཟེར། སེམས་ཅན་གྱི་དོན་སྒྲུབ་པའི་གི་ཆེད་དུ་འོད་དཔག་ཏུ་མེད་པ་ནི་སྤྲོ་བར་མཛད་ནས་དོན་བྱེད་ཀྱི་ཡོད་རེད་གསུངས། དེ་འདྲའི་བྱེད་མཁན་གྱི་སྒྲོལ་མ་དེ་ལ་ཕྱག་འཚལ་ལོ་ཞེས། ཡག་པོ་འདུག་བ། འོ་འདུག་སེ་བྱས། ད་དེ་ནས་འདི་ཞུ་དེ། དྲུག་པ་ནི་ད་དྲུག་པ་འདི། དེ་ཡིན་པ་རེད། ས་བཅད་བྱས་པ་ཡིན་ན། དྲག་པོའི་བཞུགས་ཚུལ་གྱི་སྒོ་ནས་བསྟོད་པ། ད་རྗེ་བཙུན་སྒྲོལ་མ་ཁྲོ་བོའི་རྣམ་པའི་སྒང་ལ་བཞུགས་སྟངས་དེ་ཡང་དྲག་པོ་བྱས་ནས་ད་དྲག་པོའི་བཞུགས་ཚུལ་གྱི་སྒོ་ནས་བསྟོད་པ། དྲུག་པ་ནི་ཕྱག་འཚལ་ལོ། སྐྱབས་སུ་མཆིའོ། གང་ལགས་ན། བསྐལ་པ་ཐ་མའི་མེ། བསྐལ་པ་ཐ་མའི་མེ། ཨ་ལེ་ཤོ་དང་པོ་འདི་སྐྱོར། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ་ཟེར་ཏེ་ཚར་བ་བྱས། ད་དེ་ནས་དྲུག་པ་དེ་ལ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བ་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། དེ་ལུང་། ད་འདི་ཡི་བཤད་པ་དེ་ལ་ཕྱག་འཚལ་ལོ། ཕྱག་འཚལ། བསྐལ་པ་ཐ་མའི་མེ་ཟེར་འདུག་བ། འདི་ག་འདྲ་རེད་ལབ་ན། འཇིག་རྟེན་གྱི་ཁམས་འཇིག་པའི་བསྐལ་པ་ཟེར་ནས་གཅིག་སླེབས་ཡོད་རེད། མ་འོངས་པ། བསྐལ་པ་80་བརྩེགས་རེད། ཆགས་པའི་བསྐལ་པ། གནས་པའི་བསྐལ་པ། འཇིག་པའི་བསྐལ་པ། སྟོང་པའི་བསྐལ་པ་ཟེར་ནས། ཆགས་པའི་བསྐལ་པ་20། གནས་པའི་བསྐལ་པ་20། སྟོང་པའི་བསྐལ་པ་20། འཇིག་པའི་བསྐལ་པ་20་ཟེར་ནས་ཡོད་རེད། འོ་དེ་འདྲས་ཀྱི་འཇིག་རྟེན་གྱི་ཁམས་འཇིག་འགྲོ་བའི་བསྐལ་པ་ལ་ཨ་ནི། དཔེ་ཆ་ནང་ལ་ཉི་མ་བདུན། དང་པོ་ཉི་མ་གཅིག་དེ་ནས་ཉི་མ་གཉིས། དེ་ནས་ཉི་མ་གསུམ་བཞི། ཉི་མ་བདུན་ཨ་ནི་འཇིག་རྟེན་ནང་ལ་བྱུང་ནས་ཨ་ནི་མེད་པ་ཆགས་ཀྱི་ཡོད་རེད་གསུང་གི་ཡོད། འོ་དེ་འདྲས་ཀྱི་ཉི་མ་བདུན་ཤར་ཡོང་དུས་འཇིག་རྟེན་ཚང་མ་མེ་ཡིས་ཚིག་གི་ཡོད་པ། དེའི་སྐབས་ཀྱི་མེ་དེ་ལ་བསྐལ་པའི་མེ་ཟེར་ནས། འོ་ད་དེ་རེད། ཕྱག་འཚལ། ཕྱག་འཚལ་ལོ། བསྐལ་པ་ཐ་མའི་མེ་སྟེ། འཇིག་པའི་བསྐལ་པའི་དུས་ཀྱི་མེ་བྱས། ད་ལྟ་དེ་རྗེ་བཙུན་སྒྲོལ་མའི་གི་མེ་དེ་བསྐལ་པ་ཐ་མའི་མེ་རེད་ཟེར་གོ་མ་ད། བསྐལ་པ་ཐ་མའི་གི་མེ་དེ་ནང་བཞིན་རེད་ཟེར་དུས་ཙམ་པ། མེ་གི་འཕྲོ་སྟངས། མེ་གི་ཨ་ནི་ཅིག་གི་ད་ནུས་ཤུགས་དེ་དེ་འདྲས་འདྲ་ཅིག་ཡོད་རེད་ཞེས་པའི་དོན་རེད། བསྐལ་པའི་དུས་ཀྱི་མེ་ལྟར་ལ་འདུག་བ། མཚུངས་པ་འགྲིག་འདུག་བ། མེ་ལྟར། རྗེ་བཙུན་སྒྲོལ་མའི་མེ་དེ་ག་རེད། རྗེ་བཙུན་སྒྲོལ་མའི་གི་མཐའ་འཁོར་ལ་ཡ་མེ་འབར་ཡས་དེ་ག་རེད། ཡེ་ཤེས་ཀྱི་མེ་འབར་བ་འདུག་བ། དེ་འབར་བའི་ཕྲེང་བ་ཞེས་པའི་འབར་དེ་ཡེ་ཤེས་ཀྱི་མེ་དེ་འབར་བ། ཡེ་ཤེས་ཀྱི་མེ་འབར་བའི་ཕྲེང་བ་འཁྲུགས་པའི་དབུས་ན་ཨ་ནི་གནས་པ། གནས་མཁན་གྱི་སྒྲོལ་མ་བྱས། ད་དེ་འདྲའི་གི་རྗེ་བཙུན་སྒྲོལ་མ་འདི་ག་འདྲ་ཡོད་རེད་ཟེར་ན། ཞབས་གཡས་བརྐྱང་གཡོན་བསྐུམ། ད་ནམ་རྒྱུན་ནང་བཞིན་སྒྲོལ་མ་དེ་ཞབས་གཡས་མར་བརྐྱང་གཡོན་བསྐུམ་པར་བཞུགས་ནས། ཆོས་ཀྱི་འཁོར་ལོ་ཀུན་ནས་བསྐོར་བ་ལ་དགའ་བས། ད་དེ་རེད། ཁ་ཤས་ཡོད་རེད་བ། དཔེར་ན་ཆོས་བཤད་ཡ་ལ་དགའ་པོ། ཆོས་བཤད་ཡ་ལ་དགའ་པོ་ཡོད་མཁན་གྱི་ཨ་ནི་གང་ཟག་གིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་དགའ་བས། གདུལ་བྱའི་རྒྱུད་ཀྱི་ཕྱི་ནང་གི་དགྲ་ཡི་དཔུང་ནི་རྣམ་པར་འཇོམས། ད་ཆོས་བཤད་པ་ལ་ཆོས་གསུང་ཡ་ལ་དགའ་པོ་ཡོད་པས། ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་དགའ་པོ་ཡོད་པས། ཨ་ནི་བླ་མའམ་གདུལ་བྱ་གང་ཟག་དེ་དང་དེ་གི་ཕྱི་ནང་གི་བར་ཆད། ཕྱི་ནང་གི་དགྲ་དཔུང་ཐམས་ཅད་རྣམ་པར་འཇོམས་ཟེར་དེ་རེད། འདི་ཡིན་དུས་དཔེར་ན་ང་རང་ཚོ་བླ་མའི་རིགས། བླ་མ་དེ་ཚོའི་གི་རིགས་ཚོ་ཡིན་ན། ད་སང་ཉིན་གནངས་ཉིན་དཔེ་ཆ་རེ་ཅིག་ཁྲིད་ཀྱི་ཡིན་བསམ་པ། དཔེ་ཁྲིད་རེ་ཅིག་རྒྱག་གི་ཡིན་བསམ་པ། ད་དེ་ལ་བར་ཆད་རེ་ཅིག་འདུག་བསམ་ན། ད་ད་རིང་གི་ཉིན་མོ་དེ་ལ་ནི་རྗེ་བཙུན་སྒྲོལ་མ་ཨང་ད་དེ་ལ་གསོལ་བ་བཏབ་ནས་ཨ་ནི་བྱས་པ་ཡིན་ན། ཨ་ནི་ཆོས་བྱས་པའི་བར་ཆད་ཡང་ཟློག་གི་འདུག་བ། འོ་དེ་འདྲའི་ནུས་པ་འདུག་འོ་དེ་རེད། དཔུང་ནི་རྣམ་པར་འཇོམས་པ་ལའོ་ཞེས། ད་དེ་ནས་འདི་དང་འབྲེལ་ནས་གཅིག་ཞུ་གི་ཡིན་ད། ག་རེ་ཞུ་གི་ཡིན་ཟེར་ན། སྤྱིར་བཏང་ང་རང་ཚོ་སངས་རྒྱས་ཀྱི་བསྟན་པའི་རྩ་བ་ཨ་ནི་དགེ་འདུན་གྱི་སྡེ་ལ་རག་ལས་ཡོད་རེད། ད་དགེ་འདུན་གྱི་སྡེ་ནང་ལ་ཚུལ་ཁྲིམས་འདི་གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་ནང་ལ་དགེ་འདུན་གྱི་སྡེ་ལ་ཕོ་ཡི་དགེ་འདུན་གྱི་སྡེ། མོ་ཡི་དགེ་འདུན་གྱི་སྡེ་ཟེར་བྱས་ནས་གཉིས་ཡོད་ཙང་། ད་ཕོ་ཡི་དགེ་འདུན་གྱི་སྡེ་ལ་གྲྭ་ཚང་ཟེར་གྱི་རེད་བ། ད་མོ་ཡི་དགེ་འདུན་གྱི་སྡེ་དེ་ད་བཙུན་མའི་སྡེ་ཚན་རེད་བ། ད་དེ་འདྲའི་གི་གྲྭ་ཚང་དེ་ཚོའི་ནང་ལ་ད་ཚུལ་ཁྲིམས་གལ་ཆེན་པོ་བྱས་ཙང་། ད་ཐུན་མོང་གདུལ་བྱའི་ལམ་ལུགས་ལ་བུད་མེད་ལ་ཡ་ཞེ་དྲག་གི་དེ་ད་དེ་ཐག་རིང་པོ་རེ་ཞིག་བསྡད་དགོས་ཡ་གི་ཡོང་གི་ཡོད་རེད། རེད་དེ་ཡིན་ན་ཡང་རྗེ་བཙུན་སྒྲོལ་མ་བུད་མེད་ཀྱི་རྣམ་པ་རེད་དེ། གྲྭ་པ་ཚོ་གི་གྲྭ་ས་གྲྭ་ཚང་ཁག་ལ་བསླབ་པ་སློབ་གཉེར་སྐྱོན་མཁན་དེ་ཚོ་སྒྲོལ་མ་གྲྭ་པ་མི་རེ་ངོ་རེ་ལྟ་ཅི་སྨོས་ཏེ། གྲྭ་ཚང་རང་གི་རྗེ་བཙུན་སྒྲོལ་མ་གལ་ཆེན་པོ་ཞེ་པོ་བརྩི་གི་རེད། དེ་ཚོ་ཡ་མཚན་པོ་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་རྒྱ་གར་འཕགས་པའི་ཡུལ་ལ་ཡང་དཔེར་ན་ནཱ་ལེནྡྲ་ཟེར་ནང་ལ་མང་ཆེ་བ་དགེ་སློང་གི་སྡེ་གང་ལྟར་ཕོ་ཡི་སྡེ་ཡོང་གི་རེད་བ། ཡིན་ནའི་ནཱ་ལེནྡྲ་གི་ས་ངོས་ཡོང་དུས་རྗེ་བཙུན་སྒྲོལ་མའི་གི་སྐུ་ཡི་དམ་ཐོན་པ་དཔེ་མང་པོ་ཡོད་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་དགེ་སློང་དེ་ཚོ་གིས་ཡང་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཡི་དམ་བསྟེན་གྱི་ཡོད་པ་དེ་རེད། དེ་ནང་བཞིན་བྱས་ནས་བོད་ལ་ཡང་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་སྒྲོལ་མ་འདོན་གྱི་ཡོད་རེད་ལ། དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་གདན་ས་གསུམ་ཟེར་དུས་ཞེ་པོ་རེད་དེ། ག་དུས་ཨ་ནི་ཆོས་ར་ཚོགས་པའི་སྔོན་ལ་ཡང་ཨ་ནི་སྐུ་རིམ་ཟེར་མཁན་ཅིག་འདོན་ཡ་རེད། དེ་དུས་སྒྲོལ་མ་21་བསགས་ཀྱི་ཡོད་རེད་ད། གལ་ཆེན་དོན་ཆེན་བྱས་བསགས་ཀྱི་ཡོད་རེད། སྒྲོལ་མ་21་དེ་ཚང་མས་བསགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་དཔེ་ཆ་བ་ཡན་ཆད་ནས་རྗེ་བཙུན་སྒྲོལ་མ་ལ་ཞེ་པོ་ཅིག་འདི་བྱས། དེ་ག་རེ་བྱས་ནས་རེད་ཟེར་དུས་རྗེ་བཙུན་སྒྲོལ་མས་ཀྱིས་གང་ཟག་བློ་ཆོས་སུ་མ་འགྲོ་བ་དེ་ཆོས་སུ་འགྲོ་བར་བྱེད་པ་ལ་གྲོགས་བྱེད། བློ་ཆོས་སུ་འགྲོ་བ་ལ་འགལ་རྐྱེན་བར་ཆད་བསལ་ནས་ཆོས་ལམ་དུ་འགྲོ་བ་ལ་གྲོགས་བྱེད། ཆོས་ལམ་དུ་འགྲོ་བ་དེ་ཆོས་མཐར་ཕྱིན་པ་ལ་གྲོགས་བྱེད་ཀྱི་འདུག་བ། བྱས་ཙང་རྗེ་བཙུན་སྒྲོལ་མ་དེ་ཞེ་པོ་ཅིག་གི་དེ་འདྲའི་ཏན་ཏན་ཡོད་རེད་ད། འོ་དེ། བྱས་ཙང་འདི་འདྲ་ཡིན་ཙང་ད་ལྟ་དེ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡིས། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ད་དངོས་གནས་རང་ཡིན་པ་རེད། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་རྗེ་བཙུན་སྒྲོལ་མའི་གི་གྲོགས་འཕྲིན་ལས་དེ་ནི་གནང་སོང་བསམ་པ་ཅིག་གི་བཤད་ཡ་མང་པོ་ཡོད། ཨ་ནི་ང་རང་གི་དགེ་ཕྲུག་གི་ནང་ལ་ཡིན་ན་ཡང་ད་དགེ་ཕྲུག་བུའི་རིགས་བུ་མོའི་རིགས་དཔེ་མང་པོ་ཡོད་རེད། ད་སྐད་ཆ་མ་གསལ་པོ་ཞུས་པ་ཡིན་ན། ང་གྲྭ་པ་ཡིན་པའི་སྐབས་ལ་ལྷག་པར་དུ་ད་ཅིག་གི་མཚན་ཉིད་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་བྱས་ནས་ཨ་ནི་ཅིག་ད་ཡོད་པའི་སྐབས་ལ་ཚུལ་ཁྲིམས་ལ་ཞེ་པོ་ཅིག་གི་གལ་ཆེན་པོ་བརྩི་གི་ཡོད། སུས་ནས་ངེད་ཀྱི་སྤུན་ཀྱག་ཧ་ཅང་ཉེ་པོ་ངའི་སྲུ་མོ་ལགས་ཀྱི་བུ་མོ་སུད་སི་ནས་ཡོང་བ་དེ་འདྲ་ཡིན་ན་ཡང་མེག་ལོར་གྷན་ཇི་ལ་འགྲོ་དུས་ཙམ་པ། ཨ་ནི་ཅིག་གི་ད་ཁོ་རང་ཚོ་སུད་སི་ནས་ཡིན་ཙང་སྣང་མེད་རེད་བ། འདི་ག་སྤུན་ཀྱག་རེད་བ། ཨ་ནི་དེང་དུས་ཀྱི་འདི་ཡིན་ཙང་སྣང་མེད་རེད་བ། དཔེ་ལག་པ་ཁོ་རང་འཇུས་ནས་ཨ་ནི་འགྲོ་ཡ་དེ་འདྲ་ཅིག་རེད་བ། ང་ཞེ་པོ་ཚ་གི་ཁྱེད་རང་གཉིད་ལ་འགྲོ་ཟེར་གི། མོ་རང་གོམ་པ་གཉིས་གསུམ་སྔོན་ལ་ད་ང་འདི་ཞེ་པོ་ཅིག་འདུག་ཟེར་འགྲོ་ནས་འཚེར་སྣང་ཞེ་པོ་བྱེད་ཀྱི་ཡོད། ག་ཚོད་མི་གཞན་གཞན་དག་གི་སྤུན་ཀྱག་ཡིན་མིན་ཧ་གོ་གི་མ་རེད་བ། རེད་བ། ཨ་ནི་དེ་ཡིན་དུས་ཡང་དགེ་འདུན་སྤྱི་ལ་ཁ་བཏང་ཡ་རེད་བ། ག་རེ་ཡོང་གི་རེད། འདི་འདྲ་དེ་ཡོང་ཞེ་པོ་ཅིག་གི་ད་གཟབ་གཟབ་བྱེད་ཀྱི་ཡོད། ད་གཞུག་གུ་2005་ནས་ཨ་ནི་མི་མང་གི་ནང་ཆོས་དགེ་རྒན་ཆགས་ཡོང་དུས་རང་བཞིན་གྱིས་ནང་ཆོས་ཞུ་མཁན་ནང་ལ་ད་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་དེ་ནས་པཱ་ལགས་ཨ་མ་ལགས་ཨ་ནི་ལོ་ཆུང་ཆུང་བུ་བུ་མོ་མང་པོ་འབྲེལ་བ། ཨ་ནི་གྲྭ་པ་ད་ཡིན་ད་ཡིན་པའི་ཨ་ནི་འདི་ཚོ་མང་པོ་འབྲེལ་བ་ཆགས་རེད་བ། ང་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་ག་རེ་བྱེད་དགོས་ན་བསམ་པ་ལ་བྱུང་། ད་དེ་ཡིན་དུས་སོ་ཐར་གྱི་ཚུལ་ཁྲིམས་ཐོག་ནས་བལྟས་ན་ཏོག་ཙམ་ཐག་རིང་པོ་བསྡད་དགོས་འདུག་བ། བྱང་ཆུབ་སེམས་དཔའི་གི་སྡོམ་པ་ཐོག་ནས་བལྟས་པ་ཡིན་ན་ཐག་ཉེ་པོ་བྱེད་དགོས་འདུག་བ། ད་འདི་གཉིས་བར་དུ་དེ་ཁག་པོ་ཞེ་པོ་བྱུང་། དེ་ནས་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་དེ་འདྲ་ཞུས་པ་ཡིན། དེ་འདྲ་དེ་འདྲ་དེ་འདྲ་འདུག་ད་ང་མི་མང་མཉམ་དུ་འབྲེལ་བ་མང་རུ་མང་རུ་མང་རུ་འགྲོ། བུ་མོ་མཉམ་དུ་འབྲེལ་བ་མང་རུ་མང་རུ་འགྲོ། ཨ་ནི་འདི་འདྲ་ཡིན་ད་ག་འདྲ་བྱེད་ཡོང་ཟེར་དེ་འདྲའི་དོགས་པ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཞུས་ནས། ཨ་ནི་ཀུན་སློང་རྣམ་པར་དག་པ་ཅིག་དང་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་སོ་སོ་གི་དེ་ཡོད་པ་ཡིན་ན་གང་ཡང་བྱེད་ཀྱི་མ་རེད། གཉིས་ནས་ལྷག་པར་དུ་ཨ་ནི་བུད་མེད་ཀྱི་ད་ད་ལྟའི་གི་དུས་ཚོད་དང་མ་འོངས་པ་ལ་ ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་དད་པ་བྱེད་མཁན་བུད་མེད་མང་དུ་འགྲོ་གི་རེད། འདི་འདྲས་བཀའ་གནང་སོང་། མང་དུ་ཏན་ཏན་འགྲོ་གི་རེད། ཁྱེད་རང་དོ་སྣང་བྱུང་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཕར་བཞག་ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་ཡེ་ཤུའི་ཆོས་དེ་ཚོ་བྱེད་མཁན་ནང་ལ་ལྟོས་དང་བུ་མོ་མང་ང་ཡོད་ད་གསུང་གི་འདུག་འོ་དེ་འདྲ་ཡིན་པ་ཡིན་ཙང་ག་རེ་བྱེད་ཀྱི་མ་རེད། སེམས་གཙང་མ་དང་ཀུན་སློང་རྣམ་དག་ཅིག་ཡོད་པ་ཡིན་ན་འགྲིག་གི་རེད། ད་ཁྱེད་རང་གིས་སྤྱིར་འགྲོ་བ་ཡང་སྒོས་བུད་མེད་ཚོ་བརྩེ་བས་རྗེས་སུ་བཟུང་ཤོག་ཐག་བཅད་ནས་གསུངས་སོང་ཨ། དེ་ནས་ང་བློ་སྟོབས་ཡར་སྐྱེད་བྱས་ཨ་ནི་འགྲེལ་པ་བྱས་ཏེ་ཤུགས་ཆེ་རུ་ཆེ་རུ་བཏང་རེད། འགྲེལ་པ་ཤུགས་ཆེ་རུ་བཏང་ད་དང་དེང་སང་ད་དཔེར་ན་ཆོས་ལགས་ཁོ་རང་150་ཙམ་ཡོད་ཀྱི་རེད། དགེ་ཕྲུག་ཆོས་ལགས་རྐྱང་རྐྱང་རྒྱ་ར་ཨ་ནི་དེ་ནས་ད་མི་མང་ནང་ལ་ད་མང་པོ་ཞུགས་ཀྱི་ཡོད་རེད་བ། ཨ་ནི་ཆོས་ལགས་དེ་ཚོས་དཔེ་ཡག་པོ་དེ་འདྲ་ཡིན་ད། ཅེས་ངའི་ངོས་ནས་ཕར་ཅིག་ཆོས་རེད་མ་འགྲེལ་བཤད་ནང་ཆོས་ངོ་སྤྲོད་ད་སྐད་ཆ་ཡོད་མ་རེད། སྒོམ་རྒྱག་སྟངས་ཁོ་རང་བསླབས་ནས་ཁ་ཤས་ཨ་ནི་ལམ་རིམ་ག་སྔོན་འགྲོ་ཆ་ཚང་དང་ལམ་རིམ་འདི་ཚོའི་བར་གང་ལ་གང་འཚམ་ཆ་ཚང་ཅིག་སྒོམ་རྒྱུགས་སྤྲད། དེ་ནས་སྔགས་ཀྱི་ཉམས་ལེན་བྱས་ནས་ཁ་ཤས་པས་འཇིགས་བྱེད། ཁ་ཤས་གསང་བ་འདུས་པ། ཨ་ནི་ཁ་ཤས་རྣལ་འབྱོར་མ། རྣལ་འབྱོར་མ་ཉམས་ལེན་བྱེད་མཁན་ཆོས་ལགས་ཁོ་རང་40་ཞེ་གྲངས་ཅིག་ཡོད། དཔེ་མ་སྲིད་ཡག་པོ་ཡོད། ཉམས་ལེན་བྱས་ནས་ཡོད། ཨོ་དེ་འདྲ་དེ་འདྲ་བྱས་བྱས། སྐྱབས་མགོན་རིན་པོ་ཆེ་གིས་བཀའ་དེ་གནང་མེད་ན་ང་ཕལ་ཆེར་ཏོག་ཙམ་བུ་སུ་དོག་པོ་རེ་བྱས་བྱས། ཕལ་ཆེར་སོ་ཐར་གྱི་ཚུལ་ཁྲིམས་དང་མཚན་ཉིད་གྲྭ་ཚང་གི་དགེ་རྒན་ད་ཕལ་ཆེར་ད་དྲང་པོ་ཞུས་པ་ཡིན་ན་ད་དེ་སྤོབས་པ་མེད་ད། ཨང་ཀི་དང་པོ་ལ་མེད་ནས་གཉིས་པ་དེ་ལ་ཏན་ཏན་སླེབས་ཡ་ཅིག་ཡོད་རེད། སོ་སོ་གིས་ཧ་གོ་དགོས་རེད་བ། སེམས་ཤུགས་དང་དཔེ་ཆ་ཁྲིད་སྟངས་དང་སྤུ་གུ་ཚོ་གི་དགའ་ལོས་དང་དེ་གཉིས་ཧ་གོ་དགོས་རེད་བ། འོ་སླེབས་ཀྱི་རེད། ཡིན་ན་ཡང་འགྲོ་དོན་འདི་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་ཀྱི་གཞན་ཕན་དེ་ད་ལྟ་འདི་ནང་བཞིན་ཏན་ཏན་ཡོང་གི་མ་རེད། ཁོ་རང་སྡེ་ཚན་གཅིག་ལ་ལྷག་བསྡད་མཁན་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་འདྲའི་སྐབས་ལ་ཡང་བླ་མ་སྤྱན་རས་གཟིགས་ཀྱིས་ཐག་བཅད་ནས་གསུངས་དུས་སོ་སོས་བློ་སྟོབས་ཅིག་བསྐྱེད་ནས་ཅིག་བྱས་བཞག་དུས་ད་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཅིག་ཡོང་གི་འདུག་བ། ད་ད་དུང་འདི་ལས་ཀྱང་མང་བ་ཡོང་སྲིད་པ་རེད་པ། ཨོ་ད་དེ་འདྲ་རེད། མ་གཏོགས་ངས་ད་ལབ་ཡ་རེད་དེ་རེད། བྱས་ཙང་ཀ་ག་རེ་ཞུ་དགོས་ཟེར་ན་ང་རང་སྒེར་གྱི་ཉམས་མྱོང་དང་ང་རང་དགེ་ཕྲུག་ནང་ལ་ད་བུ་དང་བུ་མོ་མང་པོ་སླེབས་རེད་བ། བུད་མེད་ཀྱི་རིགས་ཁ་ཤས་ལ་དཀའ་ངལ་ཞེ་པོ་ཅིག་འདུག་ངའི་ཉམས་མྱོང་གི་ར་འཕྲོད་རེད། དཀའ་ངལ་ཞེ་པོ་ཅིག་ག་འདྲ་ག་འདྲ་དཀའ་ངལ་ཡོང་གི་ཡོད། བར་ཆད་ག་ནས་ཡོང་བ་ཧ་གོ་མེད། ད་དཀའ་ངལ་འདི་ཡོང་དུས་ད་ལ་རྒན་ལབ་ནས་ང་ལ་ལབ་གི་རེད་བ། ད་ང་ལ་ཐབས་ཤེས་ག་ཡོད་མ་རེད། བསླབ་བྱ་འདི་རྒྱབ། ད་རྗེ་བཙུན་སྒྲོལ་མ་ལ་ཁྱེད་རང་ཡི་དམ་བསྟེན། གསོལ་བ་བཏབ་ཤོག་ཁྱེད་རང་མཚམས་བསྡད་ཤོག་སྙིང་སྙིང་བྱེད་ཤོག་ཟེར་ལབ་རེད་བ། ཨ་ཁོ་རང་ཁ་ལ་ཉན་བྱས་རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ། སྒྲོལ་མ་བསགས། སྒྲོལ་ཆོག་འདོན། ཁ་ཤས་མཚམས་བསྡད་བྱས་རེད་བ། བར་ཆད་དེ་ཚོ་ག་ལེ་ག་ལེ་མར་ཞི་བྱས་ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་གི་འདུག་ད་འདི་ངས་མངོན་སུམ་ཚད་མས་གྲུབ་པ་ཡིན། མ་འོངས་པ་གལ་ཏེ་སྒྲོལ་མའི་སྐོར་ལ་དེབ་ཅིག་བྲིས་ན། སྒྲོལ་མའི་གི་གྲོགས་བྱེད་སྟངས་བྲིས་ན་ང་ལ་བྲིས་ཡ་གང་འཚམ་ཅིག་ཡོད། འོ་དེ་འདྲ་རེད། ད་དེ་རེད། འོ་ད་དེ་བདེན་པ་རེད་འདུག་ད་སྐྱབས་སུ་མཆི། ཀུན་ནས་བསྐོར་བའི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་ཟེར་དེ་བདེན་པ་རེད་ཤག་ད་དེ་ནས་མར་བདུན་པ་ནི། ད་དེ་རེད། བདུན་པ་དེ་ག་རེ་རེད་ཟེར་ན་ས་བཅད་ཡིན་ད། ཧཱུྃ་ཡིག་ལས་འོད་ཟེར་འཕྲོས་པའི་སྒོ་ནས་བསྟོད་པ་ཟེར་དེ་རེད་ཤག་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པའི་སྒོ་ནས་བསྟོད་པ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གི་རིམ་པ་བདུན་པོ་རྣམས་ནི་བརྒྱན་མ། དེ་རེད་ད། རིམ་པ་བདུན་པོ་རྣམས་ནི་བརྒྱན་མ། ཡ་ད་གིན་གཅིག་དེ་ངས་ཞུས། ང་མཚམས་མཚམས་དེ་འདྲ་ཅིག་ཡོད་ད། ད་ད་གིན་ནང་བཞིན་དཀའ་ངལ་འཕྲད་ཀྱི་རེད་བ། སོ་སོ་ལ་དཀའ་ངལ་འཕྲད། ད་གང་ལྟར་བུད་མེད་དགེ་ཕྲུག་མང་པོ་ཆགས་དུས་དཀའ་ངལ་འཕྲད་ཀྱི་རེད་བ། དཀའ་ངལ་འཕྲད་ཡོང་དུས་ད་སོ་སོའི་དཀའ་ངལ་དེ་དེ་བྱས་ལ་ད་འུ་ཐུག་ར་རྗེ་བཙུན་སྒྲོལ་མ་ཁོ་རང་ལ་ཞུས་བཞག་གི་ཡོད། ཁྱེད་རང་གིས་ད་ཡིན་རྒྱུ་འདི་རེད། ང་སྐུ་མདུན་མཇལ་ཁ་ཞུ་དུས་ཙམ་པ་ངས་རྗེ་བཙུན་སྒྲོལ་མ་གཉིས་ལ་སྒོམ་རེད། དྲི་བ་ད་གིན་དྲི་བ་ཅིག་ཕུལ་ཡིན་ཞུས་ཡིན་པ། དྲི་བ་མ་ཕུལ་སྔོན་ལ་རྗེ་བཙུན་སྒྲོལ་མ་སྒོམ་རེད། ད་ད་རིང་ངས་སྐུ་མདུན་མཇལ་ཁ་ཞུ་དུས་ལན་འདི་གནང་དགོས་ཡོད་ད། བུད་མེད་ལ་དམིགས་བསལ་གྱི་ལྟ་རྟོག་བྱེད་དགོས་རེད། ཐག་རིང་བསྡད་དགོས་རེད། ལན་འདི་གནང་དགོས་ཡོད་ཞུས་རེད། ཨ་ནི་ཞུས་ནས་མཇལ་ཁ་ཞུ་དུས་ཙམ་པ་ད་ཐག་ཉེ་པོ་བྱེད་ཤོག་བརྩེ་བས་རྗེས་སུ་བཟུང་ཟེར་ནས་ལན་འདི་ཕེབས་རོགས། ཨ་ནི་གཞུག་གུ་ང་ད་དངོས་སུ་ལག་ལེན་བསྟར་ཡོང་དུས་དཀའ་ངལ་འཕྲད་རོགས་ཞུས་བཞག་ཡོད། ད་ཁྱེད་ཀྱིས་གསུངས་ཙང་ཕྲན་བུ་དཀའ་ངལ་འཕྲད་ཀྱི་འདུག་ད་དགོངས་པ་བཞེས་ཤོག་ཨ། ཞུ་མྱོང་ཡོད་འུ་ཐུག་སྟེ། ཡང་ག་རེ་ཡིན་ན་འགྲིག་འགྲོ་འདུག་ཨ་ད་དེ་འདྲ་རེད། སྤྱིར་བཏང་ལས་སླ་པོ་ཡོད་མ་ད། གྲྭ་པ་རྣམ་དག་བྱེད་ཟེར་ཡ་དང་དེ་པ་རུ་དེ་པས་སོ་ཐར་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་མ་འགལ་བའི་ཐོག་ནས་འདུག་སེ་འགྲོ་ཡ་དེ་ལས་སླ་པོ་ཞིག་མི་འདུག་ཨོ་དེ། ད་དེ་ནི་མ་བྱས་མི་འདུག་ཟེར་རེད་ཤག་ ད་ག་བ་སླེབས་སོང་བས། བདུན་པ་ནི་དེ་རེད། ཕྱག་འཚལ། ས་གཞི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་བརྒྱན་མ། འོ་དེ་ད་དེ་ནི་ཟེར་ཡ། ཕྱག་འཚལ་ལོ། གང་ལ་ན། རི་རབ་གླིང་དང་བཅས་པའི་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། མཚམས་མཚམས་འདི་འདྲ་ཡོད་འདྲ། རྗེ་བཙུན་སྒྲོལ་མ་དཔལ་དེ་ཡང་སྐུ་གཟུགས་ཆེན་པོ་ཡར་སྤྲུལ། སྤྲུལ་ནས་རི་རབ་དང་བཅས་པ་དེ་ཚོ་ཕྱག་གིས་མར་མནན་ནས་ཞབས་ཀྱིས་མར་བརྡུང་ཡ་དེ་འདྲའི་རྣམ་པ་སྤྲུལ་པ་དེ་འདྲ་མཛད་ཀྱི་ཡོད་པ་འདྲ་འདུག་བ། འོ་འདུག་བྱས་ནས་ཕྱག་འཚལ་ལོ། གང་ལ་ན་རི་རབ་གླིང་དང་བཅས་པའི་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། པའི་དྲག་པོའི་རྣམ་པ་ཅིག་སྟོན་ཡོང་དུས་དྲག་པོ་ཅིག་ཆགས་ཡོང་དུས་ཨེ་འདྲའི་རྣམ་པ་མཛད་ཀྱི་ཡོད་ས་རེད་བ། ད་དེ་མཛད་ནས་ཁྲོ་གཉེར་ཅན་མཛད་ས། ཁྲོ་གཉེར་གྱི་རྣམ་པ་ཅན་མཛད། དེའི་ཕྱག་ཞབས་སུ་གནས་པའི་ཡི་གེ་ཧཱུྃ་གིས་ཏེ། ཕྱག་ལ་ཡི་གེ་ཧཱུྃ་ཅིག་ཨ་ནི་སྤྲུལ། ཞབས་ལ་ཡང་ཡི་གེ་ཧཱུྃ་ཅིག་སྤྲུལ། གནས་པའི་ཡི་གེ་ཧཱུྃ་གིས། རྡོ་རྗེ་མེ་ཆར་སྤྲོས་པས། རྡོ་རྗེ་རྐྱང་རྐྱང་གི་མེ་ཡི་ཆར་པ་དེ་འདྲའི་བར་ལ་སྤྲོས་ནས་མཚམས་མཚམས་རྗེ་བཙུན་སྒྲོལ་མ་དཔལ་གདུག་པ་ཅན་འདུལ་དགོས་དུས་དྲག་པོའི་རྣམ་པ་ཞེ་པོ་དེ་འདྲ་མཛད་དགོས་ཡོད་ས་རེད་བ། དེ་འདྲ་མཛད་དུས་ཨོ་དེ་འདྲ་གནང་གི་ཡོད་མ་རེད། རྡོ་རྗེ་མེ་ཆར་སྤྲོས་པས། ས་འོག་རིམ་པ་བདུན་པོ་སྟེ་ཟེར་དུས་ད་ས་འོག་ས་ག་ས་ས་སྟེང་ས་བླ་ཟེར་ནས་གསུམ་གྱི་ས་འོག་ད་ཀླུ་ལ་སོགས་པའི་གནས་ད་མ་འཇིག་རྟེན་སྨད་མངོན་ཕྱོགས་རེད་བ། ས་འོག་དེ་ལ་བཞི་འདུག་བ། ས་འོག་གི་གནས་བཞི་འདུག་བ། ས་འོག་བདུན་པོ་དེ་བཞི། ས་འོག་རིམ་པ་བདུན་པོ་དེ་བཞི་དང་ལྷག་པའི་བཞི། བཞི་མེད་པ། བཞི་ཉིད། བཅུད་ཀྱི་བཞི། བཞི་བཟང་པོ། དག་པའི་བཞི་ཟེར་ནས་མིང་འདི་བཏགས་འདུག་བ། དེ་འདྲའི་གི་རིམ་པ་བདུན་ཡོད་ས་རེད། འོ་དེ་འདྲའི་གི་རིམ་པ་བཞི་རྣམས་སུ་གནས་པས། གདུག་པ་ཅན་ཀུན་ཟེར་ནས་དཔེ་གདུག་པ་ཅན་ཞེ་པོ་འདི་འདྲ་ཡོད་ས་རེད། ཞེད་སྣང་ཚ་པོ་ཞིག་ང་ཚོ་ད་ལྟ་སོ་སོ་བསོད་ནམས་ཆེ་དྲགས་ནས་དམན་པ་འདྲ་བོ་དེ་འདྲ་མང་པོ་མཐོང་གི་ཡོད་མ་རེད་བ། སྔོན་ཆད་ནས་གདོན་འདྲེ་ཟེར་མཁན་འདྲ་བོ་དང་ལྷ་ཅིག་ལྷ་དང་དེ་ཚོ་ད་ལྟ་ཅིག་ནས་གདོན་འདྲེ་ཟེར་ཡ་དང་དེ་ཚོ་དང་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ཡོད་རེད། ད་ང་ཚོ་མཐོང་གི་ཡོད་མ་རེད་མ་གཏོགས། བསོད་ནམས་དམན་པ་དེ་འདྲ་འགའ་ཤས་ཀྱིས་མཐོང་གི་འདུག་བ། འོ་དེ་འདྲས་དེ་འདྲས་ང་ཚོ་མཐོང་བ་ཡིན་ན་ཞེད་སྣང་སྐྱེ་ཡ་ཡོད་རེད། ཨ་ནི་འདི་ཕར་བཞག་ནས་ང་ཚོ་ངས་ཅིག་ཞུ། ང་ཚོ་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་དེ་ཚོ་མཇལ་བ་ཞུ་སྨོན་ལམ་རྒྱག་གི་འདུག་བ། དངོས་གནས་དྲང་གནས་ཀྱི་ཏོག་ཙམ་མཇལ་བ་ཡིན་ན་དང་པོ་ཞེ་ཚིག་ཚིག་བྱེད་ཀྱི་རེད། བྲོས་བྲོས་ཉེན་ཁ་ཡོད་རེད། འགྲོ་བ། འོ་ད་འདི་འདྲས་ཡོད། ད་འདི་དཔེ་དེ་འདྲས་ཀྱི་དཔེ་ཅིག་ཡོང་གི་ཡོད་ན། གདུག་པ་ཅན་ཞེ་པོ་འདི་འདྲས་ལས་ངན་པའི་གི་ཞེ་པོ་ཅིག་གི་དཔེ་ཅིག་གི་མི་མ་ཡིན་ཞེད་སྣང་ཚ་པོ་དེ་འདྲས་དེ་མཐོང་ན་ད་དཔེ་དེ་ང་ཚོ་ཞེ་དྲག་མགོ་ཐག་ཆོད་ཀྱི་རེད་བ། འོ་ད་དེ་འདྲས་ཀྱི་རིགས་འདི་ཚོ་འདུལ་ཡ་ལ་རྗེ་བཙུན་སྒྲོལ་མས་ཀྱི་སྐབས་རེ་དཔེ་ཁྲོ་བོ་ཞེ་པོ་ཅིག་གི་རྣམ་པ་མ་བསྟན་རང་བསྟན་མཁྱེན་ཡ་དེ་འདྲས་ཡོང་གི་ཡོད་རེད། འོ་ད་དེ་དེ། དག་པའི་གཞི་རྣམས་སུ་གནས་པས་གདུག་པ་ཅན་ཀུན་ནི་འགེམས་པར་མཛད་མ་ལ་བའོ། འོ་དེ་ཕྱིན། ད་དེ་ནས་གཉིས་པ། ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པ། ད་ཆོས་སྐུའི་རྣམ་པའི་སྒོ་ནས་བསྟོད་པ་དེ་ལ་ཕྱག་འཚལ་ལོ། གང་ལགས་ན། འབྲས་བུ་སྡུག་བསྔལ་མེད་པས་བདེ་མ་དང་། རྒྱུ་མི་དགེ་བ་སྤངས་པས་དགེ་མ་དང་། ཉོན་མོངས་མེད་པས་ཞི་མ། སྒྲིབ་གཉིས་ཀྱི་མྱ་ངན་ལས་འདས་པའི་ཞི་བ་མཆོག་གི་དབྱིངས་ལ་མངོན་སུམ་དུ་མཉམ་པར་བཞག་པས་དེའི་སྤྱོད་ཡུལ་ཅན་ཉིད་མ་སྟེ། དེའི་མཐུས་སྒྲོལ་མ་ཉིད་ཀྱིས་གསུངས་པའི་རིག་སྔགས་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཞེས་པའི་མཇུག་ཏུ་སྭཱ་ཧཱ་དང་། མགོར་ཨོཾ་དང་ཡང་དག་ལྡན་པའི་སྔགས་ཀྱིས་སྡིག་པ་ཆེན་པོ་སོགས་འཇོམས་པའི་ཉི་མ་ལའོ་ཞེས། ད་འདི་འདི་རེད་དོ། ཆོས་སྐུའི་རྣམ་པ། ཆོས་སྐུའི་སྒྲོལ་མ། ཆོས་སྐུའི་རྣམ་ཅན་གྱི་སྒྲོལ་མ། དེ་ཞུ་བ། ཆོས་སྐུའི་རྣམ་ཅན་གྱི་སྒྲོལ་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། འོ་དེ་ལུང་དེ་བྱས། དེ་ཡི་ཨ་ནི་བཤད་པ་དེ། ཕྱག་འཚལ་ལོ། སྐྱབས་སུ་འགྲོ། གང་ལགས་ན། འབྲས་བུ་སྡུག་བསྔལ་མེད་པས་བདེ་མ། རྒྱུ་མི་དགེ་བ་སྤངས་པའི་ཆ་ནས་དགེ་མ། ཉོན་མོངས་མེད་པའི་ཆ་ནས་ཞི་མ། ཞི་བ་འདུག་བ། ཚིག་དེ་ཚོ་གོ་རྒྱུ། སྒྲིབ་པ་གཉིས་ཀྱི་མྱ་ངན་ལས་འདས་པའི་ཆ་ནས་ཞི་བ་མཆོག་གི་དབྱིངས་ལ་མངོན་སུམ་དུ་མཉམ་པར་བཞག་པས་དེའི་སྤྱོད་ཡུལ་ཅན་ཉིད་མ་ཟེར། སྤྱོད་ཡུལ་ཉིད་མ་ཟེར་ཏེ་ཆོས་སྐུ་ལ་མཉམ་པར་བཞག་པ་དེ་གོ་དགོས་འདུག་བ། དེའི་མཐུས་སྒྲོལ་མ་ཉིད་ཀྱིས་གསུངས་པའི་རིག་སྔགས་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་དུས་རྗེ་བཙུན་སྒྲོལ་མ་ཁོང་གི་ཞལ་ནས་གསུངས་འདུག་བ། ད་ཞལ་ནས་གསུངས་པའི་ཏཱ་རེ་ཏུཏྟཱ་རེ་ཞེས་པའི་ཚིག་དེ་ལ་མགོ་ལ་ཨོཾ་སྦྱར། གཤམ་ལ་སྭཱ་ཧཱ་གཉིས་སྦྱར་ཡོང་དུས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཆགས་ཀྱི་ཡོད་ཙང་དེ། ཏཱ་རེ་ཏུཏྟཱ་རེ་ཞེས་པའི་མཇུག་ཏུ་སྭཱ་ཧཱ་དང་མགོར་ཨོཾ་དང་ཡང་དག་ལྡན་པའི་སྔགས་ཀྱིས། སྡིག་པ་ཆེན་པོ་སོགས་འཇོམས་པ་ཉིད། བྱས་ཙང་ཀ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་སོགས་སྔགས་དེ་བགྲང་བ་ཡིན་ན། སོ་སོ་གི་ཐོག་མེད་ནས་བསགས་པའི་སྡིག་པ་ཆེན་པོ་མཚམས་མེད་ཀྱི་སྡིག་པ་ལ་སོགས་པ། བླ་མ་ལ་བསྟེན་པའི་སྡིག་པ་ལ་སོགས་པ་སྡིག་སྒྲིབ་དེ་ཚོ་དཔེ་དག་གི་ཡོད་པ་འདྲ་འདུག་བ། སྡིག་པ་དག་པ་ལ་མཆོག་ཏུ་གྱུར་པ་ཡིན་ཟེར་དགོས་ཡ་དེ། སྒྲོལ་མའི་སྔགས་བགྲང་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཏཱ་རེ་ཏུཏྟཱ་རེ་བགྲང་ན་སྡིག་པ་འཇོམས་དེ་རེད། གསུམ་པ་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ལ་དྲུག་ཞི་ཁྲོའི་སྔགས་ཀྱི་ཁྱེད་རང་ཚོ་བལྟས་ཞུ་བ་ར། ཞི་ཁྲོའི་སྔགས་ཀྱི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། ཁྱེད་ཚོ་པེན་སིལ་གྱིས་མགྱོགས་སུ་བྲིས་ཨ་ས་བཅད་དེ། ཞི་ཁྲོའི་སྔགས་ཀྱི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་གཅིག་ཁྲོ་མོའི་ས་གསུམ་གཡོ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་གཉིས། གསུམ་པ་བརྟན་གཡོའི་དུག་རྣམས་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། བཞི་པ་རྩོད་པ་དང་རྨི་ལམ་ངན་པ་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། ལྔ་པ་རིམས་ནད་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། གདོན་དང་རོ་ལངས་འཇོམས་པའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པའོ། དྲུག་ཨོ་དེ། དེའི་ནང་ནས་དང་པོ་ནི་ཟེར་ད་དེ་རེད། དང་པོ་དེ། ཞི་ཁྲོའི་སྔགས་ཀྱི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ཟེར་དེ་རེད། འོ་ཡ། ད་འདི་གལ་ཆེན་པོ་གཅིག་འདུག་ཚང་མས་དོ་སྣང་གནང་། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རྣམ་པར་རྒྱལ་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ལུང་འདི་བྱས། ད་འདི་གི་བཤད་པ་དེ་ལ་ཕྱག་འཚལ་ལོ། གང་ལ་ན། ཆོས་ཀྱི་འཁོར་ལོ་ཀུན་ནས་བསྐོར་རབ་དགའ་བའི་གདུལ་བྱའི་ཟེར་དུས་ཆོས་གསུང་བར་འདོད་པའི་གདུལ་བྱའི་ཟེར། ད་འདི་གཅིག་པོ་མ་རེད། སོ་སོ་ཆོས་བྱེད་པར་འདོད་པའི་གདུལ་བྱའི། ཆོས་གསུངས་པ་ཙམ་མ་ཡིན་པའི་ཆོས་བྱེད་པར་འདོད་པ། ང་རང་ཚོ་ཚང་མ་ཆོས་སུས་བྱེད་ཀྱི་ཡོད་ན་ཆོས་བྱེད་པར་འདོད་པའི་གདུལ་བྱའི། ཕྱི་ནང་གི་དགྲ་ཡི་ལུས་ནི་རྣམ་པར་རྒྱལ་མ། ཕྱི་ནང་གི་ཕྱི་དང་ནང་གི་ཨ་ནི་བར་ཆད་བྱེད་མཁན་གྱི་ཨ་ནི་དགྲ་དེ་གི་དགྲ་ཡི་ལུས་ནི་རྣམ་པར་རྒྱལ་མ་བྱེད་མཁན་གྱི་ཨ་ནི་སྒྲོལ་མ་བྱས། འོ་ན་དེ་འདྲའི་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་ཕྱི་ནང་གི་དགྲ་བར་ཆད་ག་འདྲ་ཞི་དགོས་རེད་ལབ་ན། དེ་ཡང་སྒྲོལ་མ་ཞི་བ་ལ་ཐུགས་ཀར་ཏཱཾ་ཡིག་གི་མཐར་ཡི་གེ་བཅུ་པའི་ངག་ནི་སྟེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་རིག་སྔགས་དང་། དེ་རྟགས་སྐྱོན་དང་། པེན་སིལ་གྱིས་འདུག་རྟགས་སྐྱོན་དང་། དེ་ལྟོས་དང་གཅིག་བྱས། ཁྲོ་མོ་ལ་ཡང་རྟགས་གཅིག་སྐྱོན་དང་། ཨང་ཀི་གཉིས་པ། ཁྲོ་མོ་ལ་ཐུགས་ཀར་ཧཱུྃ་ཡིག་གི་མཐར་ཨོཾ་ན་མོ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཞེས་བཀོད་པའི་སྒོ་ནས་ཏེ། རིམ་བཞིན། སྒོ་ནས་ཏེ་འདི་བར་དུ་བཞག་ད་ཁྱེད་རང་ཚོ་འདི་འདྲ་གནང་དགོས་རེད་དེ། དང་པོ་ཉིད་ལ་ཡང་སོ་སོ་ལ་ཡང་ཆོས་བྱེད་པའི་སྐབས་ལ་ཡང་བར་ཆད་ཞེ་པོ་ཅིག་ཡོང་གི་འདུག་ན། ཕྱི་ནང་གི་བར་ཆད་ཞེ་པོ་ཡོང་གི་འདུག་ན། ད་བར་ཆད་དེ་ཟློག་ཡ་དེ་ག་རེ་བྱེད་དགོས་འདུག་ཟེར་དུས། ད་ང་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡིན་ཟེར་ནས་བསམ་བློ་བཏང་ནས། རང་ཉིད་སྟོང་པའི་ངང་ལས་ཞི་བའི་སྒྲོལ་མ་ལ་ཡར་བསྐྱེད། ཞི་བའི་སྒྲོལ་མ་རྗེ་བཙུན་སྒྲོལ་མ་ལ་བསྐྱེད། སྙིང་ག་ལ་ཡ་ཨ་ནི་ཏཱཾ་དེ་དཀྱིལ་ལ་བཞག་ཏཱཾ་ལྗང་གུ། མདུན་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་སྔགས་བཀོད། ཨ་ནི་འདུག་སེ་བྱས་ནས་ནི་སྔགས་དེ་ཕར་བགྲང་གིན་བགྲང་གིན་བྱས་ནས། དེ་ནས་འོད་ཟེར་སྤྲོས་ནས་ཨ་ནི་ཕྱི་ནང་གི་དགྲ་བགེགས་བར་ཆད་ཐམས་ཅད་ཞི་སོང་བསམ་པ་བཅས་ཀྱི་ཉམས་ལེན་གནང་དགོས་རེད། དང་པོ་འདུག་སེ་བྱས། ད་དེ་འདྲ་བྱས་ཡོང་དུས་ཁ་ཤས་ཞི་བའི་ཐོག་ནས་བྱེད་ཡོང་དུས་ཁྱོན་ནས་མ་ཉན་པ། མཁྲེགས་པོ་ཞེ་པོ་ཅིག་འདུར་ཁག་པོ་དེ་འདྲ་ཡོད་རེད། དེ་འདྲའི་གི་གནས་ཚུལ་བྱུང་སོང་ན་ཡང་ལམ་སང་རང་སྟོང་པ་བསྒོམས་ནས་སྟོང་པའི་ངང་ལས་ཁྲོ་མོའི་སྒྲོལ་མ། རྗེ་བཙུན་སྒྲོལ་མ་ཁྲོ་མོ་ལ་ཡར་བསྐྱེད། ཁྲོ་མོ་ལ་ཡར་བསྐྱེད་ཡོང་དུས། ཨ་ནི་སོ་སོའི་ངོས་ནས་དཀྱིལ་དེ་ལ་ཡི་གེ་དཀྱིལ་གྱི་འདུག་པ་དེ་ལ་ཧཱུྃ་ཅིག་དགོས། ཏཱཾ་གྱི་ཚབ་ལ་ཧཱུྃ། ཧཱུྃ་གི་མཐའ་ལ་ཨོཾ་ན་མོ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ། དེ་དྲག་པོ་རེད། ཧ་སོང་ཨ། ཁྲོ་མོའི་སྔགས་རེད། ཁྲོ་མོའི་དྲག་པོའི་སྔགས། འོ་དེ་བཀོད། དེ་ནི་དྲག་པོའི་སྔགས་དེ་བཀོད་ནས་ཨ་ནི་རང་ཉིད་རྗེ་བཙུན་སྒྲོལ་མ་དྲག་མོ་ཞིག་ལ་བསྐྱེད་ནས། རྒྱུའི་ཀུན་སློང་བྱམས་པ་དང་སྙིང་རྗེ་ཆེན་པོ་ཡིན་པ་ལ། དུས་ཀྱི་ཀུན་སློང་ལ་ཅུང་ཟད་རྩུབ་པའི་རྣམ་པ་བྱས་ནས། ང་དཔེར་ན་ཨ་མ་ལགས་ཕ་མ་བཅས་ཀྱིས་སྤུ་གུ་ལ་ཡ་གཏིང་ནས་བརྩེ་བ་ཡོད་པ་ཅིག་ལ་ཁ་ཐུག་ཁ་ལ་མ་ཉན་དུས། གནས་སྐབས་རྩུབ་པའི་རྣམ་པ་འདྲ་བའི་ཐོག་ནས་བཀའ་བཀྱོན་བཏང་ཡ་དང་གདོང་གཏད་ཚབས་བྱས་སྦྱོར་བ། འོ་དེ་འདྲའི་འདྲ་པོ་ཅིག་བྱས་ནས་ཨ་ནི་དྲག་སྔགས་འདོན་ནས་བཏུལ་དགོས་པ་རེད། ཅིག་ར་འཕྲོད་སོང་ཨ། འོ་དེ་སྔགས་གཉིས་འདུག་པ། འོ་འདུག་དེ་འདྲས་བྱས་ནས་གནང་ན་ཕན་ཐོགས་ཡོད་རེད་ཟེར། འོ་དེ་རྟགས་སྐྱོན་བཞག་དང་པོ་ཞི་བའི་ཐབས་ལམ་བྱས། རྩ་ནས་གླགས་མ་ཁེལ། རྩ་ནས་འགྲིག་མི་འདུག་ན་དྲག་མོ། འོ་འདུག་བྱས་ནས། ད་འདི་ཡང་འདི་ཚོ་ཚང་མ་རྩེ་གཅིག་དད་པས་བྱས་ན་འགྲུབ་ཀྱི་ཡོད། རྩེ་གཅིག་དད་པ་མེད་ནས་ཐེ་ཚོམ་འདྲ་བོ་ཟ་ཟིག་བྱས་ན་ཡོང་གི་མ་རེད། འོ་འདུག་སེ་བྱས། ད་དེ་ནས་གཉིས་པ་ནི། ད་གཉིས་པ་དེ་ག་རེ་རེད་སོང་། ཁྲོ་བོའི་ས་གསུམ་གཡོ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ཟེར་དེ་རེད་འདུག་བ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། དེ་རེད། ད་འདི་ལུང་བྱས། ད་འགྲེལ་བཤད་བཤད་པ། ཕྱག་འཚལ་ལོ། གང་ལ་ན། ཏུ་རེ་སྟེ་མྱུར་མ་ཡི་ཞབས་གཉིས་ནི་དྲག་ཏུ་བརྡབས་པས་སོ། མྱུར་མ་དེ་ཇི་འདྲ་བ་ཞེ་ན། ཡི་གེ་ཧཱུྃ་གི་རྣམ་པའི་ས་བོན་ལས་སྐྱེས་པའི་ཁྲོ་མོའི་བདག་ཉིད། ནམ་རྒྱུན་རྗེ་བཙུན་སྒྲོལ་མ་གཏམ་ལས་སྐྱེ་གི་ཡོད་རེད་དེ། རྗེ་བཙུན་སྒྲོལ་མ་21གི་ནང་གི་ད་ལྟ་དེ་ཁྲོ་མོ་དེ་མྱུར་མ་དེ་ཨ་ནི་ཧཱུྃ་གི་རྣམ་པ་ལས། ཨ་ནི་ཧཱུྃ་གི་རྣམ་པའི་ས་བོན་ལས་ཨ་ནི་སྒྲོལ་མ་ལ་ཡར་སྐྱེ་ཡ། ཧཱུྃ་གི་རྣམ་པའི་ས་བོན་ལས་སྐྱེས་པའི་ཁྲོ་མོའི་བདག་ཉིད་མའོ། དེ་ཡི་ཞབས་བརྡབས་པས་ནི་རི་རབ་དང་རི་མནྡ་ར་དང་རི་ནག་པོ་འབིགས་བྱེད་སོགས་འཇིག་རྟེན་གསུམ་སྟེ་ས་འོག་ས་སྟེང་ས་བླ་དང་བཅུད་ཀྱི་སེམས་ཅན་དང་བཅས་པ་རྣམས་གཡོ་བའི་མཐུ་དང་ལྡན་པ་ཉིད་མ། དེ་འདྲའི་གི་ད་མཐུ་སྟོབས་ཡོད་པ་རེད་གསུངས་རེད། ད་དེ་ནས་གསུམ་པ་ནི། གསུམ་པ་ག་རེ་འདུག་ཟེར་ན། བརྟན་གཡོའི་དུག་རྣམས་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། ད་འདི་ཡང་ང་ཚོས་ཅིག་ཤེས་དགོས། སྐབས་རེ་ང་རང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཁ་ལག་ལ་དུག་ཤོར་བ་འདྲ་བོ། ལུང་པ་འགའ་ཤས་ལ་དུག་སྤྲད་མཁན་དེ་འདྲ་འདུག་བ། ང་ལ་ཡ། ད་རྒན་ཁྱེད་རང་ག་བ་ག་ས་ལུང་པ་ཁུག་ཀྱོག་ཞེ་པོ་འདི་འདྲ་གྲོང་གསེབ་ཞེ་པོ་འདི་འདྲ་འགྲོ་ད་དུག་སྤྲད་མཁན་ཡོད་རེད་ད་ཟེར་འདུག་དེ་ཡོད་ད་ཡོད་ས་རེད། ཟླ་གཅིག་སྤྱང་དྲགས་ནས་རིན་ཆེན་རིན་པོ་ཆེ་ཡི་ཁྱི་འགྲོ་གི་ཡོད། དུག་སྤྲད་པ་ལབ་ས། ད་དེར་མ་བྱས་ནས་འགྲོ། རི་ནག་པོ་འབིགས་བྱེད་སོགས་འཇིག་རྟེན་གསུམ་སྟེ། མ་རེད་མ་རེད། ཕྱག་འཚལ་ལོ། ད་འདི་འདིར་དང་དངོས་གནས་སོ་སོ་ལ་དུག་དེ་འདྲ་བྱུང་ན། དུག་གི་ཉེན་ཁ་བྱུང་ན་ཡང་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་དུག་སེལ་ཡ་ཡོད་རེད། ད་དེ་འདུག་བ། གསུམ་པ་ནི། ཕྱག་འཚལ་ལོ། གང་ལ་ན། ལྷ་ཡི་མཚོ་ལྟར་དཀར་ཞིང་ཟླུམ་པ་ཡི་རྣམ་པས། ད་འདི་རྗེ་བཙུན་སྒྲོལ་མ་འདི་དཔེ་དཀར་མོ། ལྷ་ཡི་མཚོ་ནང་བཞིན་ཅིག་གི་དཀར་ཞིང་ཟླུམ་པ་དེ་འདྲ་ཅིག་གི་དགོངས་པ་བཞེས་དགོས་འདུག་བ། ཟླ་བའི་དབུས་སུ་རི་དྭགས་རི་བོང་གི་རྟགས་ཅན། རྟགས་ཅན་དེ་ཕྱག་ན་བསྣམས་པ། ཕྱག་ལ་ཡ་ཨ་ནི་འདུག་བྱས། ཨ་ནི་མེ་ཏོག་ཨུཏྤ་ལ་འདི་སྒང་ལ་ཟླ་བ་བྱས། རི་དྭགས་རྟགས་ཅན་གྱི་ཟླ་བ་དེ་འདྲ་ཅིག་སྒོམ་དགོས་ཀྱི་འདུག་བ། བསྣམས་ནས། དེ་འདུག་བ་དེ། བསྟན་པའི་དུག་སེལ་མ། དེ་འདྲའི་གི་རྗེ་བཙུན་སྒྲོལ་མ་དེ་དུག་སེལ་མཁན་གྱི་སྒྲོལ་མ་རེད་འདུག་བ། བསྟན་པའི་དུག་སེལ་མ། ད་དུག་སེལ་སྟངས་དེ། ཏཱ་ར་གཉིས་བརྗོད་ཀྱི་ཡི་གེ་10པའི་སྔགས་ཀྱིས་སྭཱ་ཧཱ་ཡི་གནས་སུ་ཕཊ་ཀྱི་ཡི་གེ་བཏགས་པའི་སྔགས་བརྗོད། ད་དེ་རྟགས་ཅིག་ཀྱང་། ཏཱ་ར་གཉིས་བརྗོད་ཀྱི་ཡི་གེ་10པ་ཟེར་དེ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། དེ་ནང་ཏཱ་རེ་གཉིས་འདུག་བ། དེ་ཡིན་ཙང་ཏཱ་རེ་གཉིས་བརྗོད་ལ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་དུས་ཏཱ་ར་གཉིས་ཡོད་པའི་ཡི་གེ་10པ་དེ་དེ་བྱས། ད་དུག་སེལ་བའི་སྐབས་ལ་སྭཱ་ཧཱ་ལབ་ཀྱི་ཡོད་མ་རེད། སྭཱ་ཧཱ་གི་ཚབ་ལ་ཕཊ་བཅུག་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཕཊ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཕཊ་ཟེར་ནས་འདི་བཅུག་དགོས་རེད། ཕཊ་ཟེར་བཅུག་སྭཱ་ཧཱ་ཚབ། ཨོཾ་ཏཱ་རེ་ཏུཏྟཱ་བྱས་ཙང་ད་རྗེ་བཙུན་སྒྲོལ་མ་ད་ལྟ་དེ་སྒོམ། སྒྲོལ་མ་སྒོམ། རྟགས་ཅན་ནས་སྒོམ། དེ་ནས་སྙིང་གའི་ཁ་ཐུག་དེ་ལ་བཏང་བྱས། དེ་ནས་མཐའ་སྐོར་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཕཊ་ཟེར་བྱས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་མ་ལབ་པ་བྱས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཕཊ་ཟེར་གྱི་སྔགས་དེ་ཨ་ནི་ཕར་བསྒོམས་ནས། ཨ་ནི་རྩེ་གཅིག་གི་དད་པའི་ཐོག་ནས་སྔགས་དེ་བསགས་ནས་དུག་ཐམས་ཅད་ཕྱིར་ཐོན་སོང་བསམ་པ་ཅིག་གི་མོས་པ་གནང་གི་ཡོད་མ་རེད། དེ་ནས་དགའ་རོགས་སྔགས་བསགས་དུས་ཨ་ནི་རྐྱེན་གཅིག་འཕྲད་ནས་སྐྱུག་ཡ་ལ་སོགས་པ་ག་རེ་ནས་ཡོང་གི་ཡོད་ས་རེད། དེ་ནས་དུག་ཐོན་འགྲོ་གི་ཡོད་ས་རེད་བ། འོ་ད་འདུག་སེ་བྱས། སྔགས་བརྗོད་པས་གཡོ་བའི་དུག་རྣམས་མ་ལུས་པར་སེལ་མ་ལའོ་ཞེས། བཞི་པ་ནི། བཞི་པ་ག་རེ་ཡིན་གོ། རྩོད་པ་དང་རྨི་ལམ་ངན་པ་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། ད་འདི་ཁ་ཤས་མཚམས་མཚམས་ང་རང་ཚོ་སྤྱི་ཚོགས་ནང་ལ་རྩོད་པ་བརྒྱབ་ནས་སེམས་མ་སྐྱིད་པ་དང་ཅིག་བདེ་བ་ཅིག་བཀྲ་མི་ཤིས་པ་ཡོང་ཡ། ཁ་ཤས་རྨི་ལམ་སྡུག་ཅག་དེ་འདྲ་བཏང་ནས་ཨ་ནི་བཀྲ་མ་ཤིས་པ་ཡོང་ཡ་དེ་འདྲ་བྱུང་ན་ཡང་དེའི་སྒྲོལ་མ་དེ་སྒོམ་དགོས་འདུག་བ། བཞི་པ་ནི། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། རྩ་བ་བྱས། ད་འགྲེལ་པ། བཞི་པ་ནི། ཕྱག་འཚལ་ལོ། གང་ལ་ན། འདོད་གཟུགས་ཀྱི་ལྷ་ཡི་ཚོགས་རྣམས་ཀྱི་རྒྱལ་པོ་བརྒྱ་བྱིན་སོགས་དང་། ལྷ་ཕལ་པ་དང་མིའམ་ཅི་སྟེ་ལྗོན་པ་རྟ་མགོ་ལ་སོགས་པ་ཡིས་བསྟེན་མ། ད་ལྷ་གཅིག་གི་ལྷ་ཆེན་དབང་ཕྱུག་བརྒྱ་བྱིན། ཨ་ནི་གཅིག་ལྷ་ཕལ་པ། མིའམ་ཅི་ཚང་མ་གིས་ རྗེ་བཙུན་སྒྲོལ་མ་དེ་ལ་བསྟེན་གྱི་ཡོད་རེད་ཅེས་བསྟན་མ། སྒོ་ཀུན་ནས་ལྷ་མོ་སྒྲོལ་མའི་སྐུ་བསྒོམ་པ་དང་སྔགས་བཟླ་བའི་གོ་ཆ་དགོས། འདི་རྟགས་བརྒྱབ། འདི་སྔགས་འདི་ག་ལ། རྩོད་པ་དང་རྨི་ལམ་ངན་པ་སེལ་བའི་ཆེད་དུ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྔགས་བགྲང་དུས། སོ་སོ་སྒྲོལ་མ་ལ་ཡར་བསྐྱེད་དགོས་འདུག་སྐུ་བསྒོམ་པ་གསུངས་འདུག་པ་དེ། སྒོ་ཀུན་ནས་ལྷ་མོ་སྒྲོལ་མའི་སྐུ་བསྒོམ་པ། སོ་སོ་སྐུ་དེ་བསྒོམ། སྐུ་དེ་བསྒོམ་ཚར་བའི་གཞུག་གུ་ལ་ཨ་ནི་སྔགས་བཟླ་བ། དེ་གཉིས་ཀྱི་ཐོག་ནས་ཨ་ནི། རྩོད་པ་དང་རྨི་ལམ་ངན་པ་ཐམས་ཅད་སེལ་ཐུབ་ཀྱི་རེད་གསུངས། སྐུ་བསྒོམ་པ་དང་སྔགས་བཟླ་བའི་གོ་ཆ་བགོས་པ་ལ་ཤིན་ཏུ་དགའ་བའི་གཟི་བརྗིད་ཀྱིས་ཕ་རོལ་གྱི་རྩོད་པ་དང་རྨི་ལམ་ངན་པ་ཐམས་ཅད་སེལ་མ་ལའོ་བྱས། ད་འདི་གཞུག་གུ་དེ་ལ་ཡང་ལྔ་པ་ནི། ད་ལྔ་པ་དེ་དེ་རེད། རིམས་ནད་སེལ་བའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ། ད་ང་ཚོ་རིམས་ནད་ཟེར་དེ་མཚམས་མཚམས་སོ་སོ་མི་གཅིག་ལ་ན་ཚ་མ་ཡིན་པ་བྱས། ལུང་པ་ལུང་པ་ཁོ་རང་ལ་ནད་ཡམས་སླེབས་ཡ་དེ་འདྲ་ཡོད་རེད། དེ་འདྲའི་གི་ན་ཚ་དེ་འདྲ་སླེབས་པའི་སྐབས་ལ་ཡང་ཚང་མ་ཡར་འཛོམས་ནས་སྒྲོལ་མ་འདོན་ནས་གསོལ་བ་བཏབ་ན་རིམས་ནད་སེལ་གྱི་འདུག་བ། ལྔ་པ་ནི། ཕྱག་འཚལ་ལོ། གང་ལ་ན། ཉི་མ་རྒྱས་པ་ལྟ་བུའི་ཁྲོ་མོའི་སྤྱན་གཡས་གཡོན་གཉིས་དང་། ཟླ་བ་རྒྱས་པ་ལྟ་བུའི་ཞི་བའི་སྤྱན་གཉིས་པོ་ལ་མཆེ་བ་དང་བསིལ་བའི་འོད་རབ་གསལ་མ། ངག་ཏུ་གོང་དུ་བཤད་པ་ལྟར་ཁྲོ་མོའི་སྔགས་ཧ་ར་གཉིས་བརྗོད་དེ་དང་ཞི་བའི་སྔགས་ཏུཏྟཱ་ར་ཡིས་ཤིན་ཏུ་དྲག་པོའི་སྟེ་གསོ་བར་དཀའ་བའི་རིམས་ནད་སེལ་མ་ལའོ། འདི་ཟེར་དུས་ད་གིན་སྒང་ལ་ཞི་བའི་སྔགས་གཅིག་དང་ཁྲོ་བོའི་སྔགས་གཅིག་གཉིས་བསླབ་ཡོད་པ། འོ་ད་ག་རང་ཉམས་ལེན་བྱས་ནས་ཨ་ནི་ད་ལྟ་གསོ་བར་དཀའ་བའི་རིམས་ནད་འདི་ཚོ་ཡང་ཨ་ནི་སེལ་ཐུབ་ཀྱི་རེད་གསུངས་ཤག་སྔགས་བགྲང་ཡ་དེ་གཉིས་ཀ་ཨ་ནི་ག་རེ་བྱས་ན་འགྲིག་གོ། ཞི་བ་དང་དྲག་པོ་འོ་འདུག་བྱས། ད་དེ་ནི་ཐ་མ་དེ་དྲུག་པ་རེད། དྲུག་པ་དེ་ག་རེ་རེད་འདུག་གདོན་དང་རོ་ལངས་འཇོམས་པའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ས། ད་ང་རང་ཚོ་ཅིག་གདོན་འདྲེ་གིས་གནོད་སོང་ཟེར་ཡ་འདྲ་བོ། རོ་ལངས་དེ་འདྲས་ལངས་ནས་ཅིག་ཡོང་གི་འདུག་ཟེར་ཡ་འདྲ་བོ་དེ་འདྲས་མང་པོ་ཅིག་འདུག་བ། ཨ་ནི་ཅིག་འདྲེ་ནད་ཟེར་དེ་འདྲས་ཅིག་ཡོང་གི་འདུག་བ། ཨོ་དེ་འདྲས་དེ་ད་ཡོད་ཐག་ཆོད་རེད་ཤག་ང་རང་ཡང་མཚམས་མཚམས་ས་གནས་འགའ་ཞིག་ལ་སླེབས་དུས་ཙམ་པ་ཞེ་པོ་ཅིག་ཡག་པོ། ས་གནས་འགའ་ཞིག་ལ་སླེབས་དུས་ཕ་གི་ག་རེ་ཡིན་ན་ཅིག་བར་ཆད་བྱེད་མཁན་འདྲ་བོ་དེ་འདྲས་ཅིག་སླེབས་ཡོང་མཁན་དེ་འདྲ་འདུག་ད། འོ་ད་དེ་འདྲས་ཀྱི་སྐབས་ལ་གདོན་དང་རོ་ལངས་འཇོམས་པའི་ཕྲིན་ལས་ཀྱི་སྒོ་ནས་བསྟོད་པ་ཟེར་དེ་ཉམས་ལེན་བྱས་ནས་ཨ་ནི་མེད་པར་བཟོ་ཡ། ད་དེ་དུ་དྲུག་པ་ནི། ཕྱག་འཚལ་ལོ། སྐྱབས་སུ་མཆིའོ། གང་ལགས་ན། སྐུ་གསུང་ཐུགས་གསུམ་གྱི་དེ་ཉིད་གསུམ་སྟེ། སྐུ་གསུང་ཐུགས་གསུམ་གྱི་དེ་ཉིད་གསུམ་དེ་ཨོཾ་ཨཱཿཧཱུྃ་རེད་བ། དེ་དུ་ཨོཾ་ཨཱཿཧཱུྃ་རྣམས་གནས་གསུམ་དུ་བཀོད་དེ་བསྒོམས་པས་བྱས་ནས་རང་ཉིད་རྗེ་བཙུན་སྒྲོལ་མ་ལ་ཡར་བསྐྱེད། དེ་ནས་སྒྲོལ་མའི་གི་སྤྱི་བོ་ནས་ཨོཾ། རང་སྒྲོལ་མར་གསལ་བའི་སྤྱི་བོ་ནས་ཨོཾ། མགྲིན་པར་ནས་ཨཱཿ། ཐུགས་ཀར་ནས་ཧཱུྃ་བྱས་ནས་ཧཱུྃ་རྣམས་གནས་གསུམ་དུ་བཀོད་དེ་བསྒོམས་པས། དེ་འདྲ་བྱས་ནས་ཉམས་ལེན་བྱས་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཅིག་བསགས་ནས་ཉམས་ལེན་བྱས་པ་ཡིན་ན། སྒོ་གསུམ་གྱི་ཉེ་བར་འཚེ་བའི་ཉེར་འཚེ་ཐམས་ཅད་ཞི་དགོས་པ་རེད། ལུས་ངག་ཡིད་གསུམ་གྱི་ཉེ་བར་འཚེ་བ་སྐྱོན་ཐམས་ཅད་ཞི་གི་རེད་གསུངས་རེད། ནད་ན་ཚ་བཀྲ་མ་ཤིས་པ་ཚང་མ། སྒོ་གསུམ་ཉེར་འཚེ་ཞི་བའི་མཐུ་དང་ཡང་དག་ལྡན་མ། ལྡན་པའི་སྒྲོལ་མ། དེ་མ་ཟད་པའི་ནམ་གྲུ་སོགས་གདོན་18། གདོན་གྱི་གནོད་པ་18་འདུག་བ། ནམ་གྲུ་སོགས་གདོན་18་དེ་ང་རང་ཚོ་ག་ས། གདུགས་དཀར། བཅོམ་ལྡན་གདུགས་དཀར་ལྷ་ཚོགས་རྣམས་ཟེར། གདུགས་དཀར་གྱི་ཕྱག་དཔེ་དེ་ལྟོས་དང་། དེ་ནང་ལ་གདོན་མང་པོ་ཞེ་པོ་ཅིག་གཅིག་གཅིག་གདོན་གཉིས་གཉིས་གདོན་ཟེར། གདོན་དེ་འདྲས་ད་18་འདུག་བ། ནམ་གྲུ་སོགས་གདོན་18་དང་། རོ་ལངས་ཀྱི་རྦོད་གཏོང་སོགས་ངན་སྔགས་དང་། གནོད་སྦྱིན་གྱི་གནོད་པའི་ཚོགས་རྣམས་ད་ག་རེ་ཡིན་ནའི། གནོད་པའི་ཚོགས་ག་འདྲ་ཅིག་ཡིན་ན་ཡང་འཇོམས་ཐུབ་རེད། འཇོམས་པ། ཏུ་རེ་རབ་མཆོག་གི་བདག་ཉིད་མ། རྩ་ཚིག་འདི་རེད་ཤག་ཕྱག་འཚལ་དེ་ཉིད་གསུམ་རྣམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། འོ་ད་དེ་རེད་དོ། རབ་མཆོག་གི་བདག་ཉིད་མ་ལ་ཕྱག་འཚལ་ལོ། ད་དེ་ཡན་ཆད་ཀྱི་སྒྲོལ་མ་21་གི་རྩ་ཚིག་ཚར་ནས་ད་མཇུག་གསུམ་པ་མཇུག་བསྡུ་བ། གསུམ་པ་མཇུག་བསྡུ་བ་ནི། ཞི་ཁྲོའི་རྩ་བའི་སྔགས་ཀྱི་ཟེར་ད་གིན་དེ་རེད། ཞི་བའི་སྔགས་དང་དྲག་པོའི་སྔགས་གཉིས་ཕྱིན་སོང་བ་གང་ལ་འོ་དེ། ཞི་ཁྲོའི་རྩ་བའི་སྔགས་ཀྱི་སྒོ་ནས་སྒྲོལ་མ་21་ལ་བསྟོད་པ་འདི་དང་ཕྱག་འཚལ་བ་ནི། ཚིགས་བཅད་21་ཡོད་པའོ། དེ་ཡི་རྩ་ཚིག་གཅིག་ཆད་བཞག་སྔོན་གྱི་འདིར་བ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21་ལ་རེད་བ། དེ་21་འདི་ལ་ནག་པོ་བཟོས་བྱུང་མི་འདུག་དེ་ནག་པོ་བཟོས་འོ་རེད། ཕྱག་འཚལ་བ་ལ་ནི་ཚིགས་བཅད་བྱས། 21་ལ་ཞིག་འདུག་བ། དེ་ནག་པོ་བཟོས་བ། ཨ་ནི་རྩ་ཚིག་རེད། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་21ཞེས་པ་དེ་གི་དེ་བྱས། དེ་སྔོན་མ་ངས་2008ལོ་ལ་ཨ་ནི་བྲིས་བྱས་བྱེད་རྒྱུ་རེད་འདུག་བ། འོ་ཡ། ད་འདི་ཡིན་གཅིག་གི་ཨ་ནི་འདི་ཚགས་སུ་གར་ས། རྗེ་བཙུན་སྒྲོལ་མ་21གི་དེ་ནི་བསྟོད་པ། ལུང་དང་བཤད་པ་དེ་ཨ་ནི་བཤད་ལུང་ད་དེ་གྲུབ་པ་བྱས།